པོ་ལི་སྙིང་རྗེ་ལ། པོ་ལི་སྙིང་རྗེ་ལ། གཟིམ་ཤ་ཤ་བྲལ། ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་སམ་ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་ཞྭ་མོ་སོག་ཤ། ང་ས་ལ་འདུག་གི་འདུག་ལའོ་ལའོ་ལའོ། ལའོ་ལ་འདི་ག་འདྲ་འདུག་གཟིམ་ཤ་ཤ་བྲལ་ཞྭ་མོ་སོག་ད་ཁོང་ཚོ་གི་ཚད་གཞི་བཞག་རྒྱུ་ལས་ལྷག་ག་ང་ཚོ་གི་སྐད་སྒྲ་འཇུག་བྱེད་ཐུབ་ཀྱི་ཡོད་ར། འདི་ཐུབ་དུས་ཙམ་ལ་ཡང་ཨ་ནི་སོ་སོའི་སེམས་པ་ནང་ཨ་ལས་ང་ཚོ་ཡང་གྱོང་མི་འདུག་ཨ་བསམ་ཡ་ཆ། སོ་སོའི་སེམས་པ་ནང་ཨ་འདྲ་འདྲ་ཏིས་ཅིག་འདྲ་འདྲ་ཅིག་ཚོར་བ་སླེབས། ད་སྐད་སྒྲ་སྒྱུར་དང་དེ་འདྲས་ཀྱི་བྱེད་མཁན་ཅིག་གི་ངོས་ནས་བཤད་ན། ད་ད་རེས་ཀྱི་སྒྲ་སྒྱུར་འདི་ན་ཅིག་ད་རྒྱལ་སྤྱིའི་མཚན་ལྡན་གྱི་ད་བོད་རིགས་གློག་བརྙན་ཅིག་ནང་སྒྲ་སྒྱུར་བྱེད་དུས་ཙམ་པ་དེ་དངོས་གནས་ད་ག་ལབ་རེད། ང་རང་ཚོ་བོད་པ་ཚང་མའི་ངོས་ནས་སྤོབས་པ་བྱེད་དགོས་ཡ་ད་དགའ་བོ་བྱེད་དགོས་ཡ་རེད་ཤག་ནང་ཁོ་པས་ཅིག་སྨོན་ལམ་འདོན་གི་ཨམ་ཅོག་རྒྱབ་ཀྱི་ཙར་ཙར་དེ་མ་མ་མ་དེ་ཡ་ཡ་ལུ་ལ་ཁ་ཅིག་ད་དེ་ལ་དེ་ཙམ་པ་ད་ཨིན་ཇི་དེ་ཅེ་ལམ་ད་ཁོ་གོ་ནི་གོ་ཡི་ཚ་གི་ངོ་ནི་ངོ་ཡི་ཚ་གི་གོ་ནི་གོ་ཡི་ཚ་གི་ད་ཁོ་གོ་ནི་གོ་ཚ་གི་ཡོད་ས་ར་ངོ་ནི་ངོ་ཚ་གི་ཡོད་ས་ར་ད་ཁོ་ཇི་ལྟར་ཅེ་མ་ཤེས་ད་ཁོ་དཔེ་ཆ་སྐྱོར་གི་ཡོད་ད་ད་ཅི་ནི། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕ། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ཊམ་འབེལ་གཏམ་གྱི་ལས་རིམ་དེའི་ཐོག་ལ་ཡིན་པ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒྲ་སྒྱུར་ལས་རིགས་ཐོག་ལ་ཕྱག་ལས་གནང་མཁན་ལྷག་པ་ལགས་དང་ཆོས་སྐྱིད་ལགས་མཉམ་དུ་འདུག་སེ་གླེང་མོལ་ཞུ་ཡ་ཡིན། ད་རིང་གི་ང་ཚོའི་གི་གླེང་མོལ་གྱི་ནང་དོན་དེ་ཡིན་པ་ཡིན་ན། ཉེ་ཆར་ད་ལྟ་བོད་ཀྱི་ཐེབས་རྩའི་གི་འགྲོ་སོང་དང་རོགས་རམ་གྱི་འོག་ནས་ད་ཅིག་རྒྱལ་སྤྱིའི་ཐོག་ལ་སྙན་གྲགས་ཡོད་པའི་གི་པེ་པ་པིག་གི་འགུལ་རིས་དེ་ཡོངས་རྫོགས་ཅིག་ད་འདུག་སེ་བོད་སྐད་ནང་འདུག་སེ་བསྒྱུར་གནང་ཡོད་རེད། དེའི་ཐོག་ལ་ཡིན་པ་ཡིན་ན་ལྷག་པ་ལགས་དང་ཆོས་སྐྱིད་ལགས་གཙོས་པའི་ཁོ་རང་ཚོའི་ལས་རོགས་ཚོས་ཀྱིས་དེའི་ཐོག་ལ་ཕྱག་ལས་གནང་ཡོད་དུས་ཙམ་པ། ད་ཅིག་དེའི་གི་ལས་གཞི་དེའི་གི་ཐོག་ལ་ད་ཅིག་ཁོ་རང་ཚོ་ལ་དམིགས་བསལ་གྱི་ཉམས་མྱོང་ག་རེ་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་ཡང་ཅིག་དཀའ་ངལ་གསར་པ་དང་གདོང་ལེན་བྱེད་དགོས་པའི་གནད་དོན་ག་རེ་བྱུང་ཡོད་མེད། ད་ག་ནང་བཞིན་གྱི་ད་ཅིག་འགུལ་རིས་ཙམ་མིན་པར་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་ཆུང་བྱིས་པ་ཚོ་ལ་ད་ཅིག་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་སྒྲུང་བཤད་སྟངས་ག་རེ་ཡོད་མེད། ད་ག་ནང་བཞིན་གྱི་འགུལ་རིས་འདི་ཚོས་ཀྱི་བོད་སྐད་ནང་བསྒྱུར་བ་ཡིན་ན་དེས་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་མེད་སོགས་ཀྱི་སྐོར་ལ་འདུག་སེ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ཆོས་སྐྱིད་ལགས་དང་ལྷག་པ་ལགས། ད་ང་ཚོའི་གི་ལས་རིམ་འདིའི་ཐོག་ཕེབས་པ་ཐུགས་རྗེ་གནང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་རེད། ད་སྤྱིར་བཏང་གི་ད་ད་ལྟ་ང་ཚོ་ག་ལབ་དགོས་རེད། སྒྲ་འཇུག་དང་དེའི་གི་སྒྱུ་རྩལ་བ་ཞུ་ར། དེའི་གི་ད་ནང་ལོགས་ལ་ད་ང་ཚོའི་གི་ཨིན་ཇི་ནང་ཞུ་ན་ཊང་ཊུ་ཝི་སི་ཊར་ལབ་བྱས། དེ་རིགས་ཀྱི་ད་དེ་སྦྱོང་བརྡར་དེ་ཡང་སེ་གནང་དགོས་ར། བྱས་ཙང་ད་ང་ཚོའི་གི་བོད་པའི་ནང་ལོགས་ལ་ད་ཊང་ཊུ་ཝི་སི་ཊར། དང་པོ་དེ་འདི་ཡིན། ད་ང་ཚོ་ཆུང་ཆུང་སྐབས་སུ་གོ་ཡ་ཅིག་ལ། གཟིམ་ཤ་ཤ་བྲལ། ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་སམ་ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་ཞྭ་མོ་སོག་ཤ། ང་ས་ལ་འདུག་གི་འདུག་ལའོ་ལའོ་ལའོ། ལའོ་ལ་འདི་ག་འདྲས་འདུག་གཟིམ་ཤ་ཤ་བྲལ་ཞྭ་མོ་ཤོག་ལའོ་ལའོ། གཟིམ་ཤ་ཤ་བྲལ་ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་ཞྭ་མོ་སོག་ཤ། གཟིམ་ཤ་ཤ་བྲལ་ཞྭ་མོ་ཤོག་ས། ལའོ་ལའོ། ལགས་རེད། ད་ད་ལྟ་ད་ང་ཚོ་སྦྱོང་བརྡར་འདི་ཚར་བའི་ཚུལ་ནས་ད་དང་པོ་འདི་འདི་ཡིན། ད་ལྷག་པ་ལགས་དང་ཆོས་སྐྱིད་ལགས་ཡིན་ན་ད་ཅིག་ད་ང་ཚོ་རྒྱུན་ལྡན་ནས་ངོ་ཤེས་པ་དང་གནས་ཚུལ་རྣམ་པ་ཚོས་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ང་ཚོས་ཧ་གོ་གི་རེད། དེ་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་ཚད་ཡོད་མེད་དེ་ཧ་གོ་གི་རེད། ཡིན་པ་ཡིན་ནའི་ད་ཅིག་རྣམ་པ་ཚོས་ཀྱི་ལས་དོན་མང་པོ་ཅིག་སྒྲ་འཇུག་དང་དེ་འདྲ་ཙམ་པ་སྐད་གོ་བ་མ་གཏོགས་པའི་དེ་མི་དེ་སུ་རེད། མི་དེ་ག་འདྲས་རེད་ལབ་དེ་སྤྱིར་བཏང་ནས་ཧ་གོ་མ་ར། བྱས་ཙང་ཐོག་མ་དེ་ལྷག་པ་ལགས་ཀྱིས་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ང་སྤྱིར་བཏང་ད་སྐྱེས་ས་བོད་ལ་སྐྱེས། འདི་ནས་ཆུང་ཆུང་ནས་མར་རྒྱ་གར་ལ་ཡོང་རྗེས་ཨ་ནི་བོད་ཁྱིམ་སློབ་གྲྭའི་ནང་ལ་ཡར་སློབ་སྦྱོང་བྱས་ནས་ད་ང་ཚོ་འཚར་ལོངས་བྱེད་ཀྱི་ཡོད་ར། ད་ཡིན་པའི་ནས་དེ་ཅིག་སོ་སོའི་གི་བོད་ཀྱི་སྐད་དང་ཡི་གེ་དང་དེ་ཚོ་ཚང་མ་ད་ཆུང་ཆུང་སྐབས་ནས་ལོ་ག་ཚོད་བོད་ནང་ལོ་ཆུང་ཁ་ཤས་ཅིག་ལ་བསྡད་མེད་པའི་ནས་ད་ཅིག་ཆུང་ཆུང་སྐབས་ནས་ཕ་མའི་འགྲམ་ནས་སྐད་ཆ་མང་པོ་ཞིག་གོ། ལྷག་པར་དུ་ཨ་ནི་ཕ་མས་ཀྱི་སོ་སོ་ལ་ཡར་སྒྲུང་མང་པོ་ཞེ་པོ་ཅིག་བཤད་དུས་ཙམ་པ་ཨ་ནི་སྒྲུང་གི་ཚིག་ཕྱུག་རུ་འགྲོ་ཡ་བྱས། འདི་འདྲའི་སྒྲུང་བཤད་བཞག་པའི་བག་ཆགས་འདི་ཨ་ནི་སློབ་གྲྭའི་ནང་བསྡད་དུས་ཡིན་པའི་ནས་ཅིག་སྒྲུང་དེབ་ཀློག་ཡ་དང་འདི་འདྲའི་སྒང་ལ་ཡ་ཅིག་ལྷག་པར་དུ་ལྷ་མོའི་གཞུང་དང་འདི་འདྲའི་སྒང་ལ་ཡ་ཅིག་ད་ང་ཚོ་དེབ་མང་པོ་ཞེ་པོ་ཡོད་ར། འདི་འདྲའི་ཡིན་དུས་ཙམ་པ་བོད་ཡིག་གི་སྒྲུང་དེབ་དེ་ཚོ་ཚང་མ་ཀློག་ཡ་ལ་ཡ་ཅིག་དོ་སྣང་ཞེ་པོ་སླེབས་དུས་ཙམ་པ་ད་ད་ལྟ་ཅིག་འདི་གི་རྐྱེན་པས་ཨ་ནི་ད་ལྟའི་གི་སོ་སོའི་གི་མི་ཚེའི་གི་ལས་ཀ་བྱེད་ཡ་གི་ད་དཔེ་ཆ་ང་འདྲ་བོ་ཡིན་ན་བོད་ཀྱི་གཏམ་བརྗོད་ཚན་པ་བཙུགས་བྱས་ད། གཏམ་བརྗོད་ཀྱི་སྒང་ལས་ཀ་བྱེད་དགོས་ར། དེ་འདྲ་ཡིན་དུས་ཙམ་པ་ད་གཏམ་བརྗོད་ཀྱི་ནང་ལོགས་ལ་ཡ་ད་ང་ཚོ་སྒྲུང་ཅིག་བྲིས་ཀྱི་ཡོད་པ་ཡིན་ན་འདི་ནང་ཚིག་གི་བརྗོད་བྱ་ཡིན་པ་ཡིན་ནའི་ཚིག་གི་སྙན་ཆ་ཡིན་པ་ཡིན་ནའི་རེད། མི་གི་གོ་བདེ་པོ་ཅིག་མི་གི་གོ་དུས་ཙམ་པ་ཉན་བདེ་པོ་དེ་ཚོ་ཚང་མ་ཅིག་བསམ་བློ་མང་པོ་ཞེ་པོ་ཞིག་བཏང་ཅིག་ཚིག་དེ་ཕྱུག་པོ་དགོས་ད། ད་དེ་གའི་ཚང་མ་ཅིག་ཨེ་འདྲའི་འདྲ་བོ་ཅིག་བྱེད་ཅིག་ཨ་ནི་ལས་ཀ་དེ་འདྲ་ཅིག་བྱེད་ཐུབ་ཡ། ལས་ཀ་དེ་བྱས་པ་མ་ཚད་ཨ་ནི་ཅིག་མུ་མཐུད་ནས་རྒྱུན་སྐྱོང་ཐུབ་ཡ་དང་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་ནང་ལོགས་སྤྱི་ཚོགས་ཚོ་ཡིན་པ་ཡིན་ནའི་ད་ཅིག་ང་རང་གི་ལས་ཀ་བྱེད་ཡ་དེ་ལ་ཡ་དགའ་མོས་ཆེན་པོ་ཡོང་ཡ་འདྲ་བོ་དེ་ད་གཙོ་བོ་ཅིག་དེ་འདྲའི་གི་ཨ་ནི་བག་ཆགས་བྱུང་རྗེས་ཨ་ནི་ སླེབས་སོང་ཙང་ད་ད་ལྟའི་ཆ་ལ་ཡ་ང་ལས་ཀ་དེ་འདྲས་བྱེད་ཀྱི་ཡོད་དུས་ཙམ་པ་གཏམ་བརྗོད་ཀྱི་ཐོག་ལ་ཡ་ལས་ཀ་བྱེད་རེད། དེ་མ་ཡིན་པའི་ཨ་ནི་ཟུར་ལ་ཡ་ད་ཅིག་དེ་འདྲས་བོད་ཀྱི་ཐེབས་རྩ་ལྟ་བུ་རེད། དེ་འདྲས་ཚང་མས་ཀྱི་ཅིག་ད་ཡིད་ཆེས་བྱེད་བྱེད་ད་ཅིག་ལས་ཀ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁོས་ཀྱི་བྱེད་ཐུབ་ས་རེད་བསམ་པའི་གདེང་ཚོད་དང་དེ་གའི་ཚང་མ་སླེབས་ཡས་དེ་ད་ཅིག་ང་རང་ཚོའི་གི་ཆུང་ཆུང་ནས་ད་ཅིག་སོ་སོའི་གི་བོད་ཀྱི་སྒྲུང་གཏམ་དང་དེ་འདྲའི་སྒང་ལ་ཡ་དོ་སྣང་མང་པོ་ཅིག་དང་ཨ་ནི་ཅིག་ཉན་ཡས་ཀྱི་གོ་སྐབས་མང་པོ་རག་ཙང་ཨ་ནི་ལས་ཀ་དེ་འདྲའི་འདྲ་བོ་བྱེད་ཐུབ་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡིན་མིན་ནས་ལས་ཀ་ད་ག་རང་སྒང་འགྲོ་བསྡད་ཡ་རེད། ཨ་ནི་ད་ལྟ་གསུངས་པ་ནང་བཞིན་ད་ཅིག་པེ་པ་པིག་དེ་ཚོ་ཚང་མ་ང་ཚོ་བོད་སྐད་ལ་བསྒྱུར་ཡ་རེད། དེ་ཚོ་ཚང་མ་ཅིག་ད་ང་ཚོས་སྒྲ་སྒྱུར་བྱེད་ཡ་རེད། གཏམ་བརྗོད་བཟོ་ཡ་རེད། གང་བྱས་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ཚོ་ཤུགས་ཆེན་པོ་དང་ཉར་ཚགས་བྱས་རེད། བརྒྱུད་སྤེལ་བྱས་རེད། དེ་འདྲའི་སྒང་ལ་ཡ་ད་ཅིག་རྐང་དེ་ལ་གཞི་བཞག་བྱས་བྱས་ཨ་ནི་ཟུར་ལ་ཨ་ནི་ཅིག་སོ་སོའི་གི་འཚོ་བ་ཡིན་ནའི་དེའི་སྒང་ནས་འཁྱོལ་འགྲོ་ཡ་ཅོ་ར། ད་ཡང་ཅིག་ང་ཚོའི་གི་བྱས་ཤག་ཡིན་བྱས་ཤག་ཡིན་ཟེར་སོ་སོ་ལ་དགའ་ཡི་མེད་སྐྱོ་འགྲོ་སྟོན་པ་ཡིན་ན་ཡང་ཁྱད་མཚར་འདུག་དངོས་གནས་སྤྱི་ཚོགས་ནང་དེང་སང་དེ་འདྲའི་ཡང་མཚམས་མཚམས་ཡོང་གི་འདུག་སོ་སོ་ལ་ཁེ་ཕན་ཤུགས་ཆེན་པོ་ཅིག་ཡོད་པ་བྱས་ཨ་ནི་དངོས་གནས་སྤྱི་ཚོགས་ལ་ཕན་པའི་ལས་ཀ་ཅིག་ད་ང་ཚོ་དེ་འདྲའི་འདྲ་བོ་ཞིག་ད་ད་ལྟ་འདུག་སེ་བྱས་བྱས་བསྡད་དེ། ལགས་རེད། དེ་ནས་ཆོས་སྐྱིད་ལགས། ཆོས་སྐྱིད་ལགས་ངོ་སྤྲོད་ཞིག་གནང་རོགས་གནང་། ག་ནས་ཕེབས་མེད་ད་ལྟ་ནང་བཞིན། སྤྱིར་བཏང་ང་བོད་ནས་ཚུར་སླེབས་སྐྱོར་ཕྱིན་ར། ཨ་ནི་དེ་ལས་བྱས་ད་འདི་ནང་ལོགས་ལ་ཡང་ང་ཚོ་ད་ལྟ་སྐད་སྒྲ་འཇུག་བྱས་འདི་ནང་ལོགས་ལ་ག་འདྲས་དབྱིངས་སླེབས་སོང་ལབ་ན་ར། ང་རང་ཡིན་པ་ནས་ཆུང་ཆུང་སྒང་ནས་བོད་ལ་ཡོད་དུས་ཙམ་ལ་ནས་ཨ་ནི་ད་བརྙན་འཕྲིན་ལྟ་གི་རེད་བ། བརྙན་འཕྲིན་ལྟ་དུས་ཙམ་ལ་ཡང་བོད་སྐད་བརྙན་འཕྲིན་འདི་ག་ལྟ་དུས་ཙམ་ལ་ཡང་ཁོང་ཚོ་གིས་ད་ལྟ་འདྲ་སྐད་སྒྲ་འཇུག་བྱེད་མཁན་དེ་འདྲ་ཟུར་ལ་བསྡད། ཨ་ནི་ཡང་ལྟད་མོ་ཟུར་ལ་འདྲ་བསྟན་སྐྱོར་དེ་འདྲ་ད་ང་ཆུང་ཆུང་ནས་སྙིང་རྗེ་པོ་མཐོང་གི་ཡོད་ཡ། ཨ་ནི་འདི་སྒང་ལ་ཡ་ངའི་ཨ་མ་ལགས་ཀྱིས་ག་དུས་ཡིན་ནའི་བརྙན་འཕྲིན་སྒང་ནས་མར་འདི་བོད་པའི་འདི་ཡི་གེ་མར་འདོན་གི་མི་འདུག་ཨ་མ་ལགས་མཉམ་དུ་ང་ལ་ཀློག་བཅུག་རེད་ཡ། ཡི་གེ་ཀློག་བཅུག་རེད། ད་ང་དེ་དུས་ནས་འདི་སྒང་ལ་ཡ་ད་ཏིས་དོ་སྣང་ཡོད་སྐྱོར་ཕྱིན། ཨ་ནི་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ད་བོད་ཡིག་སྒང་ལ་དཔེ་དབྱིངས་ཡོད་སྐྱོར་ཕྱིན་རེད་བ། འཛིན་གྲྭ་ནང་ལ་ཡིན་པ་ཡིན་ནའི་བོད་ཡིག་གི་རྩོམ་འབྲི་ཡ་ཡིན་པ་ཡིན་ནའི་རེད། སློབ་གྲྭ་ནང་ཁུལ་ནང་ལོགས་ལ་རྩོམ་འགྲན་བསྡུར་བྱེད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་དེ་འདྲའི་གཏམ་བརྗོད་དེ་འདྲ་ཡོད་ར། སློབ་གྲྭའི་ནང་ལོགས་གཏམ་བརྗོད་འཁྲབ་ཡ་ཡིན་པ་ཡིན་ནའི་རེད། ད་ག་འདི་གང་དབྱིངས་ཏིས་ཡོད་སྐྱོར་ཕྱིན། ཨ་ནི་དེ་ནས་མར་ཐོན་ནས་ད་འཛིན་གྲྭ་10་པ་བྱས་ལ་ཡ་ད་ང་དམིགས་ཡུལ་འདྲ་བོ་ཅིག་མིན་ན་ང་བོད་ལ་ཕར་ཕྱིན། ཨ་ནི་བོད་ནང་ལོགས་ལ་ད་ལྟ་གཏམ་བརྗོད་ཟློས་གར་ཚོགས་པའི་ནང་ལོགས་ལ་ཡ་འདྲ་ཅིག་འཛུལ་ཡ་རག་ན་བསམ་པའི་ད་ཅིག་ཡོད། སོ་སོའི་སེམས་པའི་ནང་ལོགས་ལ་འདྲ་དམིགས་ཡུལ་ཆེན་པོ་ཅིག་འདུག་ད་ང་རང་སེམས་པ་ནང་ལོགས་འདྲ་ཅིག་འཛུལ་ཡ་རག་ན་འདྲ་རུ་བསམ་སོང་ར། ཡིན་པ་ཡིན་ནའི་ལས་ད་དེའི་གོ་སྐབས་དེ་བྱུང་མ་སོང་། གནས་སྟངས་ཀྱི་ཆ་ནས་ད་བོད་ལ་འདི་འགྲོ་ཐུབ་མ་སོང་། ཅིག་སྒང་ལ་འདི་འགྲོ་ཡ་ཁག་པོ་ཡོད་དོ། ཨ་ནི་འདུག་སེ་རྒྱ་གར་ནང་ལོགས་ལ་བསྡད། ཨ་གཞུག་གུ་ག་ལེ་ག་ལེ་སློབ་གྲྭ་ནས་མར་ཐོན་པའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་བོད་ཀྱི་སྒྲ་སྒྱུར་གཏམ་བརྗོད་ཁང་རེད་པ། མ་གི་ནོར་བུ་གླིང་གི་ནང་ལོགས་ལ་ཡ་འདྲ་ཅིག་དང་པོ་དེ་འགོ་བཙུགས་ཤག་ར། འགོ་བཙུགས་དུས་ཙམ་ལ་འདྲ་ཅིག་འདུག་ང་ལ་ཡ་ངའི་གྲོགས་མོ་ཅིག་ཡོད་རེད། ད་ཚེ་བཟང་ལབ་ཡོད་ར། མོ་གིས་ང་ལ་ལབ་སོང་། ཨ་ནི་འདྲ་ཅིག་ཡོད་རེད། ཨ་ནི་ཁྱོད་རང་འདི་ལ་འགྲོ་གི་ཡིན་པས་ལབ་སོང་ར། ཨ་མ་ང་ད་དགའ་ཐག་ཆོད་སོང་ར། ག་ཅི་ན་ང་རང་གི་ད་སེམས་པའི་ནང་ལོགས་ལ་ཡོད་པ་ནང་བཞིན་གྱི་འདྲ་གི་ག་རེ་གོ་སྐབས་ཅིག་ད་འདི་ནང་ལོགས་ལ་ཡོད་དུས་ཙམ་ནས་ང་ཕ་གིར་ཕྱིན་ར། ཕ་གིར་ཕྱིན་སྐད་བཤད་བྱེད་དུས་ཁོང་ཚོ་གི་ནང་ལོགས་ལས་ཀ་བྱེད་མཁན་ད་མིང་ཆུང་ལགས་ད་ཇོ་བསོད་ནམས་ད་ཁོང་ཚོ་ཡོད་རེད་ཡ། ཇོ་ལྷག་པ་ལགས་ཁོང་ཚོ། ཨ་ནི་ང་ལ་ལམ་སང་ཁོང་ཚོ་གི་སྐད་ཀྱི་ག་རེ་སྤྲད་སོང་ལབ་ན་དེའི་ནང་ལོགས་ནས་གཙོ་བོ་གི་སྐད་སྒྱུར་ཡ་འགྲོ་སེམས་ཅན་ཡིན་པ་ནས་ད་གཙོ་གྲས་ཁ་ཤས་ཅིག་ཡོད་ར། དེ་འདྲའི་ག་ཅིག་ད་རྐྱང་རྐྱང་ཅིག་ང་ལ་སྤྲད་ཡོད་དུས་ཙམ་ལ་ང་རང་ཡིན་པ་ཡིན་ནའི་ལས་དེ་གའི་ནང་ལོགས་ལ་སྐད་བླུགས་བཞག་རེད་ཡ། སྐད་བླུགས་བྱེད་དུས་ཙམ་ལ་ནི་བྱས་ནས་མར་ཐོན་ནས་ང་ཚོ་དེ་དུས་མཐུན་རྐྱེན་དེ་འདྲ་ཡག་པོ་ཡོད་མ་རེད་ར། མཐུན་རྐྱེན་ཧང་སང་སྐྱོ་རེད། མཐུན་རྐྱེན་ཧང་སང་སྐྱོ་ར། ང་ཚོའི་ལག་པ་ལ་ག་རེ་ཡོད་རེད། ག་རེ་ཆུང་ཆུང་ཅིག་འདི་ག་རེ་སྐད་སྒྲ་འཇུག་བྱེད་ཡ་ཆུང་ཆུང་ཅིག་འདི་ཁྱེར་ར། ང་དང་ངའི་ད་ལྟ་གྲོགས་མོ་ཅིག་ཡོད་རེད། དབྱངས་ཅན་སྨོན་ལམ་ལབ་ཡ། ང་ཚོ་གཉིས་མཉམ་དུ་སྐད་བླུགས་ར། ང་གཉིས་མཚམས་མཚམས་ཆུ་དེ་འདྲས་ད་འདི་ཁ་ལ་ཕྱིན་ཡ་འདི་སྐད་བླུགས། ད་དཔེ་ད་དུས་ཚོད་འདི་ཡོད་མ་རེད། དེ་འདྲ་སྐད་བཀག་ཡ་དེ་འདྲ་ཡོད་མ་རེད་ད་ཡ། ཨ་ནི་སྐད་བཀག་ཡ་མེད་དུས་ཙམ་ད་ང་ཚོ་གང་དྲག་དྲག་བྱེད་དགོས་རེད། འདི་སོ་སོ་དེ་གང་དབྱིངས་ཡོད་དུས་ཙམ་ལ་ལས་ཀ་དེ་གང་དབྱིངས་ཡོད་དུས་དཀའ་ལས་བྱེད་ཁག་མི་འདུག་རེད་རེད་རེད། ག་པར་འཛུལ་དགོས་ཐུག་ནས་མི་འདུག་འཛུལ་གི་ཡོད་རེད། ཆུའི་ཁ་ལ་འགྲོ་དགོས་བྱུང་ན་ཆུའི་ཁ་ལ་ཕྱིན་ཡ། དགོང་དག་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ནི་ཁྱི་དེ་ཚོ་སྐད་ཚ་པོ་ད། དགོང་དག་སྐད་རྒྱག་ད། ཡང་སྐད་བཅུག་གི་བཅུག་ཁྱི་སྐད་རྒྱག་ད། ཡང་འདི་བཀག་ད། ཅིག་སེ་བྱུང་། ཨ་འདྲ་བཞིན་མང་པོ་ད་སྔོན་མ་འདི་སྔོན་མ་སྒྲ་འཇུག་བྱེད་ཚར་སྐྱོ་གི་ད་ལྟ་ག་རེ་བོད་ཀྱི་མཛོད་སྐད་ཟེར་དེ་འདྲ་ད་ག་རེ་ང་ཚོ་བོད་ཀྱི་དོ་ཀི་ལས་འགྲོ་འདྲ་ཡོད་ར། ཨ་ནི་ག་རེ་འདི་ ལྡི་ལི་འགྲུལ་བཞུད་རེ་ཅིག་ཡོད་རེད། འདི་འགུལ་རིས་ཁ་ཤས་ཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་སྐད་བཅུག་དུས་དངོས་གནས་ཧང་སང་དཀའ་ལས་འཕྲད་ད་ཡ། རེད་རེད། ཡིན་ནའི་ད་སྐད་བཅུག་དེར། ཨ་ནི་དེ་བྱས་ནས་ད་ང་ཚོའི་གི་སྒྲ་འཇུག་ཁང་དེ་ག་ལེ་ག་ལེ་མེད་པའི་བཟོ་འདྲ་ཅིག་ཆགས་པ་ར། ཨ་ནི། ཨ་ནི་གཞུག་གུ་ང་ད་ཨོ་ཕྱིན་ད་དེ་འདྲ་སྒང་ལ་ཡ་ང་རའི་སེམས་པའི་ནང་ལ་ཨ་ཙི་ད་དེ་འདྲ་ཅིག་ང་ལ་རོགས་པ་ཡག་པོ་ཅིག་རག་ན་ཨ་ནི་ང་འདྲ་འགྲོ་ཅིག་སྒང་ལ་དེ་འདྲ་བྱེད་ན་བསམ། ང་ར་ཡ་དེ་སྒང་ལ་ཡ་སེམས་ཤུགས་མ་ཆག་ནས་ཕྱིས་སུ་དེ་འདྲ་ད་ག་རེ་ད་ཏི་ སི་སི། ལགས་རེད་ལགས་རེད། འོ་དེ་ནས་མར་ཨ་འདྲ་ཅིག་གོ་སྐབས་ཤིག་སྤྲད་ཀྱི་ད་ཨ་འདྲ་བརྙན་ཐུང་དེ་འདྲ་བཟོ་ཡ་ཡོད་རྒྱུ་དེ་འདྲ་ད། རེད་རེད། ཨ་འདྲ་ཅིག་སྤྲད་ཀྱི་འདུག་ར། འདི་ནང་ལོགས་ལ་ཡང་ང་འཛུལ་ཡིན། ག་ཅི་ལབ་ན་ད་ང་རང་ཨ་འདྲ་ཆུང་ཆུང་འདྲ་ཅིག་བཟོ་ཐུབ་ན་འགྲོ་བསམ་སོང་ར། དེ་མཉམ་དུ་ད་ལྟ་བོད་ནས་ད་ལྟ་ཚེ་རིང་གཡང་འཛོམས་ལགས་ཟེར་བུ་མོ་ཅིག་ཡོད་རེད་ཤག་ད་མོ་གིས་ཨ་འདྲ་བཟོ་གི་འདུག་ཁོས་ཨ་འདྲ་སྙིང་རྗེ་མོ་ལ་བཟོ། ད་མོ་རང་ལ་ཏོག་ཙམ་མིག་དཔེ་འདྲ་ཞིག་བལྟས། ཨ་ནི་ཨ་འདྲ་ཅིག་བཟོ་ཐུབ་ན་བསམ། ད་ང་དེ་ན་འཛུལ་ཡིན་པ། འཛུལ་ཡོད་བྱེད་དུས་ཙམ་ལ་གཞུག་གུ་ད་ང་རའི་དམིགས་ཡུལ་དེ་ད་ག་རང་གང་འགྲོ་བསྡད་ཡོད་ར། ད་འགུལ་རིས་བཟོ་ཡ་འདྲ་ཅིག་གང་འགྲོ་བསྡད་དུས་ཙམ་ལ་ཡ་ཨ་ནི་ངའི་གཡས་གཡོན་ནས་ང་ལ་ཡ་དེ་འདྲ་མང་པོ་ལབ་ཀྱི་འདུག་ཁྱོད་རང་ཨ་འདྲ་འགྲོ། འདི་བྱས་ན་ཡག་པོ་ཡོད་རེད་འགྲོ། ཨ་ནི་ཐེངས་མ་གཅིག་ང་འཇིགས་མེད་ལགས་ཐུག་སོང་ཟེར། རེད་རེད་རེད་རེད། ང་ཚོ་དེ་ཟབ་སྦྱོང་དེ་བ་སུ་ཐུག་རེད། རེད། ང་ཚོ་ཡ་མ་སྐད་ཆ་འདྲ་བཤད། ཨ་ནི་དེ་བྱས་ཨ་ནི་ཏག་ཏག་ཉིན་གཅིག་ད་ང་འགྲོ་བསྡད་ཡོད་ར། འགྲོ་བསྡད་ད་ཏག་ཏག་ཅོ་ལྷག་པ་ཐུག་སོང་ལམ་ཁ་ལ་ཡ། ཅོ་ལྷག་པ་ང་ཆུ་སྐྱིད་ལགས་ཟེར། རེ་བ་བྱས་ཡོད་ལགས། འོ་ལ་ད་ཅོ་ཅོ་ག་རེ་ག་རེ་ཡིན་པ་ལབ་པ། དང་པོ་ཅོ་ཅོ་ང་ལ་གཏམ་བརྗོད་འཁྲབ་ག་འགྲོ་གི་འདི་འདྲ་ཅིག་བཤད་སོང་ཟེར། ཨ་ནི་ཅོ་ཅོ་ང་གཏམ་བརྗོད་ཡོང་ས་མ་རེད་ལབ་པ། སྤྱིར་བཏང་ང་གཏམ་བརྗོད་འཁྲབ་ཡ་དེ་འདྲ་ད་དགའ་བོ་ད་ཡོད། ཡིན་པ་ན་གནས་སྟངས་ཁ་ཤས་ཀྱི་ཆ་ནས་ང་འགྲིག་གི་མི་འདུག་ཡ། ཨ་ནི་ཅོ་ཅོ་ང་ཡོང་ས་མ་རེད་ལབ་པ། བྱས་ན་གཞན་པ་ཅིག་ལབ་དགོས་ཡ་ལབ་ཟེར་ཡ། ཨ་འདྲ་འདྲ་ལབ། གཞན་པ་ཅིག་ལབ་དགོས་ཡ་འདྲ་ལབ་རེད་ཡ། ལབ་ད་ལབ་ད་ལབ་པ། ཨ་ནི་ཁྱོད་སྐད་སྒྲ་འཇུག་བྱས། ཨ་མ་འོ་ཅིག་ཅིག་ལབ་ས་ཉིན་ནམ་སང་ག་ལབ་ས་འོ་ཅོ་ཅོ་ང་ཅིག་ཅིག་ལབ་ས། ང་དཔེ་དགའ་སི་དྲག་ག་ཅི་ལབ་ན་འདི་གོ་སྐབས་དེ་ང་ར་ཡི་ད་སྒུག་ནས་བསྡད་ཡོད་ར། ལགས་རེད་ལགས་རེད། ཅིག་ཅིག་ལབ་པ། ཅོ་ཅོ་ད་ཡག་པོ་དཔེ་བྱུང་སོང་། ཨ་ནི་ཁྱོད་ཕྱི་ཟླ་ད་ང་ཚོ་ག་ར་ཕྱི་ཟླ་4་པ་འགྲོ་ཅིག་འགྲོ་ཅིག་ལབ་སོང་། འདི་འགྲོ་ཅིག་ནང་ལ་ཆེ་བོ་ལབ། ཡ་ཡ་ལབ་པ། འདི་རུ་བྱས། ཨ་ནི་དེ་བྱས་ནས་ད་ང་ཚོ་མ་ག་ལ་ཡ་འཛོམས། ཨ་ནི་གཞི་ནས་ད་ལྟ་བར་དུ་ང་ཚོ་ལ་འདི་བྱུང་ཡོད་མ་རེད། ད་སྐད་ག་ལབ་དགོས་རེད། སྒྲ་འཇུག་བྱེད་དུས་ཙམ་ལ་ང་ཚོ་ཟབ་སྦྱོང་བཟོ་འདྲ་ད། འདྲ་དེ་སྔོན་མ་ང་ཚོ་སྐད་བླུག་དུས་ཟབ་སྦྱོང་བྱས་ཡོད་མ་རེད་ད། སོ་སོ་གི་རང་བཞིན་གྱི་མི་འདྲ་གཅིག་རེད། ག་རེ་བླུག་སྙིང་འདོད་ནའི་མི་འདྲ་སོ་སོ་གི་ད་སྐད་གཉིས་གསུམ་འདོན་གྱི་ཡོད་ར། འོ་དེ་བླུག་བཞག་པ་རེད་མ་གཏོགས་ང་ཚོ་ཟབ་སྦྱོང་དེ་འདྲ་བྱས་ཡོད་མ་རེད། ད་ད་ལྟའི་པེ་པ་པིག་གི་ཨ་ནི་དེ་འགུལ་བརྙན་འདི་སྒྲ་འཇུག་བྱེད་དུས་ཙམ་ལ་ང་ཚོ་ཟབ་སྦྱོང་བྱས་རག་རེད་ར། རེད། ཟླ་བ་གཅིག་ཟབ་སྦྱོང་གཅིག་རག་རེད། མཉམ་དུ་ང་ཚོ་ཆོབ་བསྐུལ་གི་བསྐུལ་གི་ཡང་ལས་ཀ་དེ་ག་ལ་དཔེ་སྐྱིད་པོ་འདུག་རེད་རེད་རེད། དཔེ་སྐྱིད་པོ་འདུག་ལགས་རེད་ལགས་རེད། ག་ཡིན་ནི། ལགས་རེད། ད་ལྟ་ད་དེ་འདྲ་འདི་ད་ཅིག་ལྷག་པ་ལགས་ཡིན་ནའི་བོད་ནས་ཕེབས་རྒྱུ་རེད་ཤག་ཆོས་སྐྱིད་ལགས་ཡིན་ནའི་བོད་ནས་ཕེབས་རྒྱུ་རེད། ད་ང་ཡིན་ནའི་བོད་ནས་སླེབས་རྒྱུ་ཡིན་དུས་ཙམ་པ། ང་བས་དེ་སྔ་ཡིན་ན་ཅིག་སྒྲ་འཇུག་རུ་བྱས་ཀྱི་ཐབས་ཤེས་བྱས་ཅིག་ཅིག་སོ་སོ་ཡིན་དུས་ཙམ་པ། ད་ངས་ད་ལྟ་ང་གསུམ་ཆ་གི་སྐད་བཤད་པའི་སྐབས་དེ་ག་རེ་ཚོར་སོང་ལབ་ན། ད་ང་ཚོ་གསུམ་ཆ་སོ་སོ་གི་བོད་ལ་ཕར་ལོག་ཡ་གི་གོ་སྐབས་ཡོད་མ་རེད་དེ། ཡིན་ནའི་བོད་ལ་དེ་དྲན་གསོ་དེ་སོ་སོ་གི་སྐད་དང་དེ་ཚོའི་ནང་ལ་ད་ཅིག་ལྷག་ཡ་དང་དེ་ནས་ང་ཚོ་གི་ད་བོད་ལ་མཐོང་ཡ་གི་ཅིག་མི་ད་ག་ལབ་རེད། རྨི་ལམ་ལབ་ནའི་རེད། བསམ་བློ་དེ་འདྲ་ཡོད་པ་རུ་ཚོར་སོང་། དེ་ནས་འདི་ཡིན་ད་ལྷག་པ་ལགས་ལ་འདི་བཀའ་འདྲི་ཞུ་ཡིན། ད་ཅིག་ལྷག་པ་ལགས་ཡིན་ན་ད་ཅིག་དེ་སྔ་ནས་གཏམ་བརྗོད་ཡིན་ནའི་རེད། ད་ཅིག་ག་ཞུ་རེད། ཅིག་དེ་པ་ཅིག་སྡིངས་ཆའི་སྒང་ལ་ང་ཚོ་མང་པོ་ཅིག་མཇལ་ཡོད་རེད། ཨ་ནི་ཅིག་ལྷག་པ་ལགས་ཀྱིས་གལ་སྲིད་གཏམ་བརྗོད་ནང་ཡོད་པ་ཡིན་ན། ཡང་ན་དེ་ལ་ཆོབ་ཡོད་རེད། ཡང་ན་དེ་ལ་ཅིག་ག་ལབ་རེད། ཅིག་ག་ལབ་རེད། རྦད་དེ་སྒྱུ་རྩལ་གྱི་ཅིག་སྟོན་གྱི་རེད་བསམ་གྱི། ད་མི་མང་ཚང་མ་ལ་དོ་སྣང་འདི་ག་ད་ག་རང་ཡོད་རེད། ད་ཡོད་དུས་ཙམ་པ་ལྷག་པ་ལགས་ད་ཅིག་ད་ལྟ་སྐད་སྒྲ་འཇུག་དང་དེ་ཚོའི་གི་ཐོག་ལ་ཐོག་མར་གྱི་ད་ཅིག་མ་ལས་ཀ་འགོ་བཙུགས་ཡ་དེ་ག་འདྲས་བྱས་ནས་བྱུང་སོང་། ཡང་ཅིག་དེ་ཚོ་ལ་དབྱིངས་སླེབས་ཡ་དེ་ག་འདྲས་ཅིག་བྱུང་བ་ཡིན་ན། ད་འདི་སྤྱིར་བཏང་ད་ལྟ་ཆོས་སྐྱིད་བཤད་པ་ནང་བཞིན་རེད། ད་ད་ལྟ་བོད་ཀྱི་སྒྲ་སྒྱུར་ཁང་ཟེར་ཞིག་ང་ཚོ་ཉི་མ་ནོར་བུ་གླིང་ག་ཅིག་བཙུགས་ར། དེ་ཐོག་མར་བཙུགས་དུས་ཙམ་པ་ལ་ད་ལྟ་ཆོས་སྐྱིད་ལགས་གསུངས་པ་ནང་བཞིན་བསོད་ནམས་ཟེར་ཅིག་ཡོད་ར། བསོད་ནམས་ཟེར་མཁན་དེ་གི་འོག་མ་ཅིག་ཡོད་རེད། འོག་མ་བུ་མོ་དེ་ཁོ་རང་ཨ་རིར་བཞུགས་ཡོད་རེད། ང་གཉིས་འཛིན་གྲྭ་གཅིག་པ་རེད་ཉི་མ། དེ་ཙམ་པ་ལ་ཨ་ནི་མོ་རང་གིས་ང་ལ་ག་རེ་གསུངས་ཟེར་ན། བསོད་ནམས་དབང་མོ་ཟེར། མོ་རང་ང་ལ་ཉི་མ་གཅིག་ཁ་པར་སླེབས་བྱས། ཨ་ནི་ངའི་ཅོ་ཅོ་གི་དེ་འདྲས་ཅིག་ང་སྒྲ་སྒྱུར་གྱི་ཨ་ནི་དེ་འདྲས་སྐད་ཅིག་བླུག་ཡས་ཀྱི་ང་ཚོ་ལས་གཞི་ཞིག་བཏིང་གི་ཡོད། དམིགས་བསལ་གྱི་ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལ་ཡ་འདུག་ཅིང་འདོན་སྤེལ་བྱེད་ཐུབ་ཡ་དང་། ང་ཚོ་ཅིག་དང་ཨེབ་ཅིག་བཟོ་གི་ཡིན་ཟེར། ད་ཨ་ནི་འདི་འདྲས་བཟོས་བྱས། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཆེད་དུ་ནི་སྤུ་གུ་ཚོ་ལ་ཡ་དེ་འདྲའི་སྒྲ་སྒྱུར་གྱི་གློག་བརྙན་དེ་འདྲ་མང་པོ་བཟོ་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། བོད་སྐད་ནང་ལོགས་ལ་ཡ། ཨ་ནི་དེ་འདྲ་ཡིན་དུས་ལས་ཀ་རྨང་གཞི་དེ་འགོ་བཙུགས་ཀྱི་ཡིན། མ་རྩ་ང་ཚོས་བཏང་གི་ཡིན། ཨ་ནི་མ་རྩ་ང་ཚོས་བཏང་གི་ཡིན། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཚོས་བསོད་ནམས་ལ་ཡ་ཁྱེད་རང་གི་རོགས་པ་བྱེད་ཐུབ་ས་རེད་པས་ཟེར། འདི་ལབ་དུས་ཙམ་པ་ངས་ནས་ད་ཅིག་ང་སྒྲ་སྒྱུར་དང་དེ་འདྲའི་སྒང་ལ་ཡ་དངོས་གནས་ཅིག་གི་སོ་སོའི་བསམ་བློའི་ནང་སླེབས་བཞག་རྒྱུ་འདྲ་ག་མ་རེད། ངས་ལ་ཨོ་དེ་འདྲ་ཡིན་ད་དཔེ་ཡག་པོ་འདུག་ལབ་ཡིན་ར། ངས་ལ་ང་ལ་འདི་འདྲའི་སྒང་ལ་ཆུ་ཚད་དང་ནུས་པ་དེ་འདྲ་ག་ཡེ་མེད་ལབ་ཡིན། ད་ཅིག་ཡོད་ཨ། དེ་ཅིག་འདི་འདྲའི་རོགས་པ་བྱེད་ཐུབ་ཡ་དང་ད་ཡིན་པས་ནས་ངས་ཀྱི་ཞོར་ཞོར་ལ་རོགས་པ་བྱེད་ན་རོགས་པ་བྱེད། ད་དེ་བར་དགོས་མཁོ་འདྲ་པོ་དེ་འདྲ་ག་རེ་ཡོད་པས་ནས་དེ་ཚོ་ངས་ཀྱི་ད་ཅིག་བསོད་ནམས་ཀྱི་ལབ་པ་ནང་བཞིན་ཨ་ནི་ངས་ཅིག་སྒྲུབ་ཐུབ་ཡ་དེ་འདྲ་འདུག་ན་ངས་སྒྲུབ་ཀྱི་ཡིན། ད་ཡིན་པས་ནས་ངས་འདི་ནང་ལ་ཡ་རྦད་འཛུལ་བྱས་ངས་ཀྱི་ནུས་པ་ཆ་ཚང་འདི་སྒང་སྤུངས་ཐུབ་ཡ། སྒྱུ་རྩལ་དང་ནུས་པ་ལྡན་པ་དེ་འདྲ་ང་ལ་ག་ཡེ་མེད་ཟེར་ལབ་ཡིན། དེ་དུས་འདི་འདྲ་དེ་འདྲ་བྱས་ནས་ཁོ་རང་ཚོ་མ་གིའི་ནང་ལོགས་ལ་ཡ་འབྲེལ་བ་བྱས་ནས་མི་མང་ཆུང་བདག་ད་ལྟ་གསུངས་ནང་བཞིན་མི་མང་ཆུང་བདག་ཁོ་རང་ཚོ་ཕར་ཚུར་འབྲེལ་བ་བྱས། མི་མང་ཆུང་བདག་ཁོ་རང་ཡིན་པ་ཡིན་ན་ བལ་ཡུལ་བསྡད་དུས་ཙམ་པ་ཁོ་རང་ཅིག་དེ་འདྲའི་སྒང་ལ་ཡ་སྐད་ཀྱི་སྒྲ་འཇུག་བྱེད་ཡས་དང་སྒྲ་སྒྱུར་བྱེད་ཡས་དང་དེ་འདྲའི་སྒང་ལ་ཡ་སྦྱོང་བརྡར་མཐིལ་ཕྱིན་པ་བྱས་ཤག་ད་ཡ། མཐིལ་ཕྱིན་པ་ཟེར་ནས་ད་ཅིག་སྦྱོང་བརྡར་བྱེད་རྒྱུ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་ཁོ་རང་ཚོ་ཕ་གིར་འབྲེལ་བ་བྱས་བྱས་ཨ་ནི། ཁོ་རང་ཚོ་ལས་ཁུངས་དང་པོ་བཙུགས་དེ་འདྲ་བྱེད་དུས་ཙམ་པ་ཨ་ནི་ཡ་ཚོགས་པ་དེབ་སྐྱེལ་བྱེད་དུས་ཙམ་པ་ལ་ད་ཅིག་མིང་འདྲ་བོ་ཞིག་དགོས་ཀྱི་འདུག་དེའི་ནང་ལ་ཡ་ད་ཅིག་ཁོ་ཚོ་མི་མང་པོ་ཞིག་དགོས་དུས་དེའི་ནང་ལོགས་ལ་ཨ་ནི་ང་ལ་ཡིན་གཅིག་མིན་གཅིག་ཅིག་འཛུལ་རོགས་བྱེད་དང་། ཁྱེད་རང་དྲུང་ཆེ་གི་མིང་སྒང་ནས་འཛུལ་རོགས་བྱེད་དང་ཟེར། ཨ་ནི་ངས་འགྲིག་གི་རེད་ལབ། ཡིན་ནའི་ང་མ་གིར་ལས་ཀ་ཅིག་ག་ཡོང་ཐུབ་མ་རེད་ད་ལབ་རེད། ཨ་ནི་ཁྱེད་རང་ཚོ་ལ་ཡང་ཅིག་རོགས་པ་དེ་འདྲ་ཨ་འདི་འདྲ་འདི་འདྲ་བྱས་ནས་ད་ཁོ་ཚོས་མ་གིར་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཅིག་མཐོང་བ་ར། ཨ་ནི་སྐད་བླུག་སྟངས་དེ་ཚོ་མཐོང་། ལྟད་མོ་དེ་ཚོ་ལྟ་དུས་ཙམ་པ་སྐད་བླུག་སྟངས་ཨ་ནི་དེ་ཚོས་ང་ཚོ་ད་བོད་ནས་སླེབས་རྒྱུ་ཚང་མ་བོད་ནས་ཀྱི་སྐད་སྒྱུར་བྱེད་རྒྱུ་སྐད་དེ་གི་གློག་བརྙན་དེ་ཚོ་ལྟ་ཡ་ལ་ད་མ་དགའ་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་རྟག་པར་རེ་ལྟ་བསྡད་མཁན་ར། ཨོ་ད་དེ་འདྲའི་ར་བྱེད་ཀྱི་ཡོད་ས་རེད་ཨ་བསམ་པའི་ཅིག་སེམས་ནང་ལ་ཅིག་འཆར་སྣང་ར་བྱུང་། ཨ་ནི་སོ་སོ་ཡིན་ནའི་ཨོ་ད་དེ་ད་ངས་གི་བྱེད་ཡས་ཀྱི་འབད་བརྩོན་བྱེད་དགོས་འདུག་བསམ་ཡས་ཀྱི་ད་དབྱིངས་ར་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་མ་གིར་སླེབས་དུས་ཙམ་པ་ད་ཅིག་སྐད་བླུག་ཡས་དང་དེ་བ་ག་རེ་བྱེད་ལབ་ནས་ད་ད་ཅིག་གོང་དུ་ཆོས་སྐྱིད་བཤད་པ་ནང་བཞིན་རེད། ད་ཅིག་ང་ཚོ་ག་ས་ག་ལ་འགྲོ་ཡ་རེད། ད་དེ་བ་ཁུ་རྒྱུ་ཁུ་རྒྱུ་དེ་བ་འཛུལ་གི་མཚམས་མཚམས་ཤིང་ནགས་ཀྱི་དེ་བ་འགྲོ། མཚམས་མཚམས་སྐད་བླུག་ད་ཅིག་སྐད་ཨེ་འདྲ་ཨེ་འདྲ་བྱས་ནས་བླུག་ནས་ད་ཅིག་དེ་གི་གྲུབ་འབྲས་ཅིག་འདོན་ཡོང་དུས་ཙམ་པ་ལ་སེམས་ནང་ལ་དཔེ་འདོད་པ་ཁེངས་ཡ་ཅིག་ཡོད་ར། ད་ཨོ་ང་ཚོ་ལ་ཆ་རྐྱེན་དེ་ལས་ཡོད་མ་རེད། མཐུན་རྐྱེན་དེ་ལས་ཡོད་མ་རེད་དེ། ང་ཚོ་ནུས་པ་ད་ག་སྟོན་ཐུབ་འདུག་ཨ་བསམ་ཡ་ཅིག་ཡོད་ར། ད་ཡིན་པས་ནས་ང་ཚོ་ཅིག་གི་སོ་སོ་རང་གི་ཨ་ནི་འགན་དབང་སྤྱོད་པའི་རང་དབང་དེ་རག་གི་ཡོད་མ་རེད། གློག་བརྙན་དེ་ཚོ་ཚང་མ་ད་ང་ཚོ་ཆོག་ཅིག་གློག་བརྙན་བཟོ་མཁན་དེ་ཚོ་ལ་ཆོག་མཆན་ཞུས་ཅིག་རང་དབང་རག་གི་མེད་དུས་ཙམ་པ་ད་དེ་དྲ་ཐོག་དང་སྤྱི་ཚོགས་དྲ་རྒྱའི་ནང་སྟོན་ཡས་ལ་དཔེ་དཀའ་ལས་ཁག་པོ་རེད། ཡིན་བཟོ་ཡས་ཡག་པོ་དེ་འདྲ་མང་པོ་བཟོས་ཡོད་རེད། ད་དེ་འདྲའི་ཙམ་པ་འདི་འདྲའི་གི་དབྱིངས་འདྲ་བོ་ཞིག་སླེབས་བསྡད་དུས་ཙམ་པ་ཨ་ནི་འདི་འདྲའི་གི་ལས་ཀ་བྱེད་རྒྱུ་དེ་ཚོ་ག་བ་ཡིན་ནའི་སོ་སོས་གི་ཅིག་ཤེས་ཀྱི་ཡོད་དུས་ཙམ་པ་ཨ་ནི་ཅིག་བོད་ཀྱི་ཐེབས་རྩའི་ངོས་ནས་ཡིན་པ་ཡིན་ནའི་ཨོ་ད་འདི་འདྲ་ཅིག་སྦོབ་ལགས་ཀྱིས་མཁྱེན་གྱི་ཡོད་རེད། ད་སྦོབ་ལགས་ཁོ་རང་གིས་མཁྱེན་གྱི་ཡོད་རེད། ད་ཅིག་ཨོ་ད་ལྟ་ང་ཚོ་ལས་ཀ་འདི་འདྲའི་འདྲ་བོ་བྱས་པ་དང་དེ་ཚོ་ཏོག་ཙམ་མཁྱེན་གྱི་ཡོད་རེད། ངས་སྦོབ་ལགས་ལ་མཚམས་མཚམས་མུ་རིག་གློག་བརྙན་ཁ་ཤས་སྟོན་མྱོང་ཡོད་ར། ཨ་ནི་སྦོབ་ལགས་ཀྱིས་ཉི་མ་ཅིག་ད་ག་རང་གསུངས་སོང་། ད་ང་ཚོ་སྐད་འདི་འདི་འདྲ་བསྒྱུར་དགོས་འདུག་ང་ཚོ་ཆོག་མཆན་རག་སོང་ཟེར། པེ་པར་པིག་དེ་ཆོག་མཆན་རག་སོང་ཟེར། འདི་འདྲ་བྱས་ནས་ཨ་ནི་ང་ཚོ་ཅིག་ཡོད་ར། སྔོན་ནས་དབྱིངས་ལས་འདི་འདྲ་ཅིག་སྒང་ལ་ཡ་ད་ཅིག་ལས་ཀ་ད་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་མུ་རིག་གློག་བརྙན་ད་ཅིག་དངོས་གནས་ཁྲིམས་མཐུན་རང་གི་ཐོག་ནས་ཨ་ནི་ཅིག་ང་ཚོ་མར་སྒྲ་སྒྱུར་བྱེད་ཐུབ་ཡ་གི་ད་ཅིག་སྡིངས་ཆ་ཆེན་པོ་ཅིག་དེ་གློག་བརྙན་གཅིག་གཉིས་དེ་འདྲ་མ་རེད་པས། ཁོང་ལེའུ་104་དེ་འདྲ་བསྒྱུར་ཐུབ་ཡ་གི་ད་དེ་འདྲའི་ལས་གཞི་ཆེན་པོ་ཅིག་རག་དུས་ཙམ་པ་ལ་ཨ་ནི་ད་དོ་སྣང་སྤྲད་དགོས་འདུག་དབྱིངས་སླེབས་དགོས་འདུག་བསམ། ད་སོ་སོའི་དབྱིངས་ཡོད་པ་དེ་ཅིག་མར་སྟོན་ཡ་ཅིག་རག་ཡ་ཅིག་ཡོད་ར། དེ་འདྲའི་དེ་འདྲའི་ཅིག་ནི་ད་སླེབས་ཀྱི་ཡོད་རེད། ཡང་ཅིག་ང་ཆུང་ཆུང་ནས་ཅིག་སྐད་སྒྱུར་ཡ་ལ་དབྱིངས་ཡོད་པ་དང་དེ་ཚོ་ལ་སློབ་སྦྱོང་བྱེད་རྒྱུ་འདྲ་ག་ཡོད་མ་རེད། ད་ང་ཚོ་མང་ཆེ་དེ་ག་རང་འདུག་སེ་འགྲོ་བསྡད་ཡོད་རེད་ད། དེ་ནས་ང་ཆོས་སྐྱིད་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ང་ཚོ་སྐད་བསྒྱུར་བའི་གི་ད་གློག་བརྙན་དེ་འདྲ་མཐོང་དཀོན་པོ་རེད་པ། དེ་ཡིན་ནའི་མང་ཆེ་ཅིག་ང་ཚོ་ད་བོད་ནང་ལོགས་ལ་ལྷག་པར་དུ་ད་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱིས་བསྒྱུར་བཞག་རྒྱུ་གི་རྒྱུན་མཐུད་འཁྲབ་ཚན་དང་དེ་ཚོ་ང་ཚོ་ད་ལྟ་བྱས་དེ་ཚོ་ནས་ལྟ་གི་ཡོད་རེད་པ། དེ་ནང་ལོགས་ནས་ཡང་ཁྱེད་རང་གིས་ད་ཅིག་ད་ལྟ་བར་དུ་བསྒྱུར་བཞག་རྒྱུ་དེ་ཚོ་ནང་ནས་དགའ་མོས་ཆེ་ཤོས་ཀྱི་གློག་བརྙན་ག་རེ་འདྲ་བོ་གཟིགས་འདུག་ད་ལྟད་མོ་བསྒྱུར་བཞག་རྒྱུ། ལགས་རེད། ཨ་ནི་ད་སྤྱིར་བཏང་ཡིན་ན་ལྟད་མོ་བོད་སྐད་ལྟད་མོ་མང་ཆེ་འདྲ་བོ་ཅིག་དགའ་བོ་ཡོད་ར། ང་ད་ལྟ་དམིགས་བསལ་ད་ལྟ་དྲིན་ཆེན་ཨ་མ་གི་ལྟད་མོ་ཅིག་ད། དྲིན་ཆེན་ཨ་མ་གི་ལྟད་མོ་དེ་ཨ་ནི་ག་དུས་བལྟས་པ་ཡིན་ནའི་ལས་ད་དེའི་ནང་ལོགས་ལ་འདིར་བཞག་གི་རེད། ད་མིག་ཆུ་ཤོར་ཡ་འདྲ་བོ་ཅིག་ད་ཕ་མ་དང་སྤུ་གུ་བར་དུ་ལ་དཔེ་ཤུགས་ཆེན་པོ་དང་འོ་དེ་ང་དགའ་ཤོས་གཅིག་ཡིན་ར། དྲིན་ཆེན་ཨ་མ་གི་ལྟད་མོ་དེ་བྱས། ཨ་ནི་མཉམ་དུ་ད་ལྟ་ལྷ་རྗེ་ཞི་ལི་ལགས་འདྲ་བོ་ཕྱིན་པ་ཡིན་ནའི་ལས་དཔེ་ད་ལྟད་མོ་ག་ཚོད་བལྟས་ནའི་ལས་ད་ར་ལྟད་མོ་ཡག་པོ་འདུག་ར། ག་ཚོད་ཐེངས་མ་གཅིག་བལྟས་གཉིས་བལྟས་ག་ཚོད་བལྟས་ནའི་ལས་ད་དུང་ཡང་བསྐྱར་ལྟ་སྙིང་བྲོ་ཡ་གི་འདི་འདོད་པ་འདྲ་བོ་ཞིག་འདུག་ལགས་རེད། ད་ཆོས་སྐྱིད་ལགས་ཞི་ལི་ལགས་ལ་གསུང་དུས་ཙམ་པ། དེ་སྔ་དེ་ང་སྨན་རྩིས་ཁང་བསྡད་དུས་ཙམ་པ་ང་ཚོ་ད་ཕ་གིར་ད་སློབ་ཕྲུག་མང་པོ་ཡོད་ར། དེ་ནང་ལོགས་ནས་སློབ་ཕྲུག་གཅིག་ཡོད་ར། ད་ཁོ་རང་གིས་ད་ང་ཚོ་རྒན་ལགས་སྐད་ཆ་དྲིས་རོགས། ད་ཁྱེད་རང་སྨན་རྩིས་ཁང་ལ་ཡོང་དགོས་རྒྱུ་མཚན་ག་རེ་ཡིན་ལ། ད་ཁ་ཤས་ང་སྨན་ལ་དོ་སྣང་ཡོད། ང་གཅིག་ལ་དོ་སྣང་ཡོད། ཁོ་རང་གིས་སྐབས་དེ་དུས་ཙམ་པ་ང་ཞི་ལི་ལགས་ཀྱི་ལྟད་མོ་བལྟས་ཡ་ནི་ང་སྨན་ཁང་ལ་སྨན་རྩིས་ཁང་ལ་ཡོང་ཡིན་དེ་འདྲས་གསུངས་སོང་ར། ལགས་རེད། དེ་ནས་ཆོས་སྐྱིད་ལགས་ང་འདི་བཀའ་འདྲི་མུ་མཐུད་བཀའ་འདྲི་ཞུ་གི་ཡིན། ད་ལྟ་པེ་པར་པིག་གི་ད་ལྟ་རྒྱུན་མཐུད་འཁྲབ་ཚན་ད་ག་ལོ་རེད་དུས་འགུལ་རིས་འདི་བསྒྱུར་བའི་སྐབས་དེ་ནས་ད་ཅིག་ཚད་ལྡན་ཞེ་པོ་ཅིག་བསྒྱུར་གནང་ཡོད་ར། རྣམ་པ་ཚོས་ཀྱི་ཡིན་ནའི་ག་ལ་གི་ད་ཅིག་དེ་བསྒྱུར་བའི་སྐབས་དེ་ཨ་ནི་ཡང་ཅིག་ཆོས་སྐྱིད་ལགས་ལ་དམིགས་བསལ་གྱི་ཉམས་མྱོང་གསར་པ་འདྲ་བོ་ག་རེ་བྱུང་སོང་། ད་ཉམས་མྱོང་གསར་པ་ལབ་ན་ད་དངོས་གནས་ཧང་སང་ཡ་ཉམས་མྱོང་གསར་པ་འདྲ་བོ་ཅིག་བྱུང་སོང་ར། ག་ཅི་ལབ་ན་ང་ཚོ་དང་པོ་ཁོ་ར་ལ་ང་ཚོ་རྒྱལ་སྤྱི་གི་སྡིངས་ཆ་ཅིག་ཐོབ་པ་རེད། ཨ་ནི་དེ་སྒང་ལ་སྒྲ་འཇུག་བྱེད་ས་ཁོ་ར་ད་རྒྱལ་སྤྱིའི་ཚད་ལྡན་གྱི་སྒྲ་འཇུག་བྱེད་ས་ཅིག་ནང་ལོགས་ལ་ཡ་སོ་སོ་འཛུལ་འགྲོ་དུས་ནས་ཨ་མ་ང་ཚོ་ཨ་ནི་རང་བཙན་རྒྱལ་ཁབ་ཅིག་མ་ཡིན་པ་ཡིན་ནའི་ལས་ཨ་ནི་ང་ཚོ་དེ་འདྲས་ད་རང་བཙན་རྒྱལ་ཁབ་དང་འདྲ་འདྲ་གི་ཨ་ནི་ག་ལབ་དགོས་རེད། སྒྲ་འཇུག་བྱེད་ས་ཅིག་ནང་ལོགས་ལ་ཡ་ད་འཛུལ་ཐུབ་སོང་བསམ་ཡ་གི་ཚོར་བ་ཅིག་སླེབས་སོང་ར། ཨ་ནི་གཉིས་ནས་ད་ག་ལབ་དགོས་རེད། མ་གི་ལ་ཡ་ང་ཚོ་སྒྲ་འཇུག་བྱེད་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ཡང་དེ་འདྲའི་སླེབས་ཀྱི་འདུག་ལྟད་མོ་འདི་རྒྱལ་སྤྱིའི་གི་ལྟད་མོ་དེ་འདྲའི་སྐད་སྒྲ་འཇུག་བྱེད་མཁན་རྒྱ་གར་དེ་འདྲ་ད་དཔེ་ཆ་བཞག་ན་ཀོ་རི་ཡ་དང་ཨ་ནི་དབྱིན་ཇིའི་ལྟད་མོ་སུ་ར་དེ་འདྲ་དང་རྒྱ་གར་ལྟད་མོ་ག་རེ་ག་རེ། རྒྱ་མིའི་ལྟད་མོ་དང་དེ་འདྲས་ཨ་ནི་ཡང་རྒྱ་གར་སྐད་ནང་ཚུར་བསྒྱུར་ག་སླེབས་དང་ཁོང་ཚོ་སླེབས་ཀྱི་འདུག་སྒྲ་འཇུག་བྱེད་མཁན་ད་མི་ཡོད་ར་ང་ཚོ་དེ་འདྲས་འགྲོ་ཨ་ནི་ཁོང་ཚོ་སླེབས་ཀྱི་འདུག་ར། ཨ་ནི་ཁོང་ཚོ་ནང་ལོགས་ལ་ཡ་འཛུལ་ང་ཚོ་སྐར་མ་གཉིས་གསུམ་རིང་ག་ཕྱི་ལོགས་ལ་མར་བསྡད་ཁོང་ཚོ་ནང་ལོགས་ལ་ཡ་ད་ཁོང་ཚོ་ཚོད་ལྟ་བྱེད་ག་སླེབས་ཀྱི་འདུག་ར། དེ་ཚོད་ལྟའི་ཡིག་ཚད་འགྲོ་ཅི་རེད་ཤག་ཨ་ནི་དེ་བྱས་ཁོང་ཚོ་ནང་ལོགས་ནས་སྐད་སྒྲ་འཇུག་བྱས་ང་ཚོ་ཕྱི་ལོགས་བསྡད་དེ་དངོས་གནས་ང་ཚོ་ཁོང་ཚོ་དང་འདྲ་བོ་འདྲ་བོ་བྱེད་སྒང་ལ་ཡ་སླེབས་ཐུབ་འདུག་ཨ་བསམ་ཡ་ཅག་དང་པོ་ཁོང་ཚོ་ང་ཚོ་ད་ག་ལོར་ང་ཚོ་བོད་དུ་ད་གསར་པ་ར། ཐེངས་མ་དང་པོ་འཛུལ་ཡོད་དུས་ཙམ་ལ་ཡང་ང་ཚོ་ཉི་མ་གཅིག་ལ་ག་ཚོད་ཚད་གཞི་ཅིག་རེད་ཅུ་ཅུ། སྐད། ལྔ་ཡ་བརྒྱད་ཚད་གཞི་དེ་བ་ཅིག་དང་པོ་དེ་བ་བརྒྱད་ཚད་གཞི་རེད། ཡིན་པ་ཡིན་ན་ང་ཚོ་གི་སྐད་བཅུག་དུས་ཙམ་ལ་ང་ཚོ་གི་ད་ཁོང་ཚོ་གི་ཚད་གཞི་བཞག་རྒྱུ་ལས་ལྷག་ག་ང་ཚོ་གི་སྐད་སྒྲ་འཇུག་བྱེད་ཐུབ་ཀྱི་ཡོད་ར། འདི་ཐུབ་དུས་ཙམ་ལ་ཡང་ཨ་ནི་སོ་སོའི་སེམས་པ་ནང་ཨ་ལས་ང་ཚོ་ཡི་གྱོང་མི་འདུག་ཨ་བསམ་ཡ་ཆ་སོ་སོའི་སེམས་པ་ནང་ཨ་འདྲ་འགྲོ་ཏིས་ཅིག་འདི་འདྲ་ཅིག་ཚོར་བ་སླེབས། ལགས་རེད། ད་སྤྱིར་བཏང་གི་ད་ང་རང་ཚོའི་ནམ་རྒྱུན་གྱི་སྤྱི་ཚོགས་ནང་ལ་ཡིན་ན། ད་ཅིག་རྒྱལ་སྤྱིའི་གློག་བརྙན་སྐད་གྲགས་ཆེན་པོ་དེ་འདྲའི་ནང་བོད་པ་འཁྲབ་སྟོན་བྱུང་བ་ཡིན་ན་ད་ཅིག་མི་ཚང་མས་ཀྱི་དོ་སྣང་བྱེད་ས་དང་ཅིག་བྱུང་གི་རེད། ཡིན་པས་ནས་ད་སྐད་སྒྲ་སྒྱུར་དང་དེ་འདྲས་ཀྱི་བྱེད་མཁན་ཅིག་གི་ངོས་ནས་བཤད་ན་ད་ད་རེས་ཀྱི་སྒྲ་སྒྱུར་དེ་ཡིན་ན་ཅིག་ད་རྒྱལ་སྤྱིའི་ཚད་ལྡན་གྱི་ད་འགུལ་རིས་གློག་བརྙན་ཅིག་ནང་སྒྲ་སྒྱུར་བྱེད་དུས་ཙམ་པ་དེ་དངོས་གནས་ད་ག་ལབ་དགོས་རེད། ང་རང་ཚོ་བོད་པ་ཚང་མའི་ངོས་ནས་སྤོབས་པ་བྱེད་དགོས་ཡ་ད་དགའ་བོ་བྱེད་དགོས་ཡ་རེད་ཤག་འདི་ག་འདི་རྣམ་པ་ཚོས་ཀྱི་དེ་ཕྱག་ལས་གནང་སྐོར་ལ་གོ་དུས་ཙམ་པ་ཨོ་ད་ང་ཚོ་གི་བོད་པ་གི་ད་ཅིག་ག་ལབ་དགོས་རེད། རྦད་དེ་ཡར་རྒྱས་ཀྱི་ཅིག་ཡང་ཅིག་གནས་ཚད་མཐོ་བོ་ཞིག་སླེབས་སོང་བསམ་པའི་ང་ལ་ཡི་ཚོར་བ་དེ་བྱུང་། ད་ད་རེས་ལྷག་པ་ལགས་ཡིན་ན་ད་སྒྲ་སྒྱུར་དེའི་ནང་ལ་གཙོ་བོ་འགན་བཞེས། དེའི་ཐོག་ལ་ཟབ་སྦྱོང་གནང་དེ་འདྲ་གནང་དུས་ཙམ་པ་ཡང་ལྷག་པ་ལགས་ལ་དམིགས་བསལ་གྱི་ཉམས་མྱོང་གསར་པ་འདྲ་ག་རེ་བྱུང་སོང་། ད་ཅིག་དེ་སྔ་དང་མི་འདྲ་བའི་ད་ཅིག་རྒྱལ་སྤྱིའི་གི་ཚད་ལྡན་གྱི་སྒྲ་འཇུག་ཁང་དེ་འདྲའི་ནང་འགྲོ་བྱེད་དུས་ཙམ་པ། ད་སྤྱིར་བཏང་ཉམས་མྱོང་གསར་པ་ར་དེ་གཙོ་བོ་དེ་ག་རེ་ཞིག་ཞུས་པ་ཡིན་ན། ལས་ཀ་དེ་བྱེད་དུས་ཙམ་པ་ལ། ང་ཚོ་དུས་རྒྱུན་དང་པོ་སྔོན་མ་དེ་བ་ད་ང་ཚོ་བྱེད་དུས་ཙམ་པ་ལ། སོ་སོས་ག་རེ་དྲན་པ་ར་བྱེད་བསྡད་ཡོད་ར། ད་ཅིག་ཡ་སོ་སོས་ག་རེ་དྲན་པ་དང་སོ་སོས་ག་རེ་འཚམ་པ་ར་ཞིག་འདུག་བསམ་གྱི་ད་སོ་སོས་ཐག་བཅད་བྱེད་བསྡད་ཡོད་ར། ད་ཡིན་པ་ནས་དེ་འདྲའི་གི་ཚད་ལྡན་ཅིག་ནང་ལ་ཡ་ང་ཚོ་ལས་ཀ་བྱེད་ག་འགྲོ་དུས་ཙམ་པ་ལ། དེ་ང་ཚོའི་བསམ་པ་ནང་བཞིན་རེད་མི་འདུག་ད་དེ་ཅིག་དངོས་གནས་སོ་སོས་གི་རྒྱབ་ལྗོངས་ཀྱི་བསམ་བློ་མང་པོ་བཏང་དགོས་ཀྱི་ཡོད་པ། ཕ་གི་ནང་ལོགས་སྐད་བླུག་དུས་ཙམ་པ་ལ་ཡ་ཨ་ནི་ཅིག་དུས་ཚོད་ཟེར་དེ་ག་ག་གལ་ཆེན་པོ་ཡིན་པ། ཨ་ནི་ཅིག་ཡོད་ར། ང་ཚོ་བོད་པ་ཟེར་དེ་ག་དུས་ནས་ལས་ཀ་དེ་འགྲིག་འགྲིག་རེད་བསམ་པའི་ཚོར་སྣང་ཡོད་ར། དེ་ཕ་གི་གི་ལས་ཀ་བྱེད་མཁན་དེ་ཚོའི་མི་དེ་ཚོའི་གི་བསམ་བློ་བཏང་སྟངས་དང་ཁོང་ཚོའི་གི་ལས་ཀའི་སྒང་ལ་ཡ་ཨ་ནི་ཅིག་དོ་སྣང་བྱེད་སྟངས་དང་དུས་ཚོད་བཏང་སྟངས་དེ་ཚོ་ད་ཧང་སང་ཡ་རེད་ཤག་ད་དངོས་གནས་ད་འདི་ང་དཔེ་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ཡོད་ར། ང་ཚོའི་གི་ཅིག་ང་རང་ཚོ་བོད་པའི་གི་ད་ཅིག་བོད་པ་ཚང་མ་ད་མ་རེད། ད་ཅིག་སྤྱི་ཡོངས་ཀྱི་བོད་པ་འགྲོ་ད་ཅིག་ང་རང་ཚོ་གཤིས་ཀ་རེད། ད་འགྲིག་འགྲིག་རེད་བསམ་པའི་ཚོར་བ་ཡོད་ར། འདི་ཁོང་ཚོ་ལ་ཅི་ཡང་མི་འདུག་ཅིག་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཁོང་ཚོ་ལ་དུས་ཚོད་མི་འདུག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་9་ནས་5་པ་ཡིན་ཟེར་དེ་ཡོད་མ་རེད། ད་ཁོང་ཚོ་ཡ་11་12་ག་ཚོད་འགོར་དགོས་ནས་མཚན་འདི་བ་འགོར་དགོས་ནས་ཁོང་ཚོ་ཇི་ཤ་ཤ་རེད་ཤག་མ་ཤོག་ཅིག་དཀའ་ངལ་མི་འདུག་དཔེ་ཆ་བཞག་ན་ད་སྐད་འབྲི་མཁན་འདྲ་བོ་ཆ་བཞག་པ་ཡིན་ན། དེ་འདྲའི་ཅིག་གློག་ཀླད་ཅིག་གི་མདུན་ལ་ཡ་ཆུ་ཚོད་10་11་དེ་འདྲ་བསྡད་ཡག་རེད་ཟེར་ན་ད་ཨོ་དཀའ་ལས་ཡོད་ར། ད་ཁོ་དེ་ག་དེ་དོ་སྣང་བྱེད་བསྡད་ཡོད་ར། ཐག་ཐག་ཐག་བསྒྱུར་བྱས་བསྡད་ཡོད་ར། ད་དཔེ་སྐད་འབྲི་སྐད་འབྲི་གི་ཡིན་ནའི་ཁོ་ཚོ་ལ་ཅིག་གི་ཐང་ཆད་དང་ཅིག་དཀའ་ལས་ཁག་ཡག་གི་རྣམ་འགྱུར་དེ་ཅི་ཡང་མི་འདུག་ཡོད། དེ་ང་ཅིག་ཧང་སངས་སོང་། འདི་ག་འདི་ལས་ཀ་སྤུས་ཚད་ལྡན་པ་དེ་བཟོ་ཡ་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཤུགས་ཆེན་པོ་འདུག་ད་ཁོང་ཚོ་ལ་ཡོད་ར། འདི་ཚོ་དངོས་གནས་ང་ཚོ་སྦྱང་དགོས་ཡ་རེད་ཤག་བསམ་ཡ་ཡོད་ར། ཅིག་ང་ཚོ་སྤུས་ཚད་ལྡན་པ་ཞིག་དགོས་ཀྱི་ཡོད་ན་ད་ཁོང་ཚོའི་ལས་ཀ་བྱེད་སྟངས་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་རེད་ཤག་ད་ང་རང་འདྲ་བོ་ཡིན་ན་ད་ཁ་ནས་འདུག་བཤད་ག་ཅིག་མི་ཤོག་ང་རང་ཡིན་ནའི་ལྷོད་ཡངས་ཞེ་པོ་འགྲོ་མཁན་ཅིག་ཡིན་ལས་ཀ་ལ་ཡོད། ད་ཅིག་ད་ཅིག་སྐབས་མཚམས་སླེབས་སླེབས་པ་སོ་ཨ་ནི་ཅིག་ད་སང་ཉིན་སང་ཉིན་རེད་དོ་ག་མ་དེ་རིང་གཅིག་པུ་བསམ་ཡ་དེ་བསམ་བློ་དེ་ང་ཚོ་བོད་པ་མང་ཆེ་ལ་ཡོད་རེད་བསམ་གྱི་འདུག་ར། ང་རང་ལ་དེ་ཤུགས་ཆེན་པོ་དཔེ་ཡོད། དེ་ནི་ཙམ་པ་འདི་ཚོ་དངོས་གནས་ཁོ་རང་ཞེ་པོ་སྦྱང་དགོས་ཡ་རེད་བསམ་ཡ་ཅིག་ལས་ཀ་ག་རེའི་ཐོག་ལ་ཡིན་མིན་ནས་གྲ་སྒྲིག་བྱེད་ཡ་རེད། དོ་སྣང་བྱེད་ཡ་རེད། དེ་ང་དཔེ་ཚོར་སྣང་ཆེན་པོ་བྱུང་སོང་། སྤྱིར་བཏང་གི་ད་སྒྲ་སྒྱུར་བྱེད་སའི་གི་ཁང་པ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་དངོས་གནས་ཁོ་རང་སོ་སོའི་དབྱིངས་ཡོད་པའི་ལས་ཀ་བྱས་པ་ཡིན་ན་ཞེ་པོ་གྲ་རྒྱས་པོ་དགོས་མི་འདུག་བསམ་ཡ་ཞིག་འདུག་དེ་དཔེ་ཚོར་བ་ཤུགས་ཆེན་པོ་བྱུང་། ང་ཚོས་དེ་མ་སྒྲ་སྒྱུར་ཁང་ལ་འགྲོ་དགོས་ཟེར་དུས་ཙམ་པ་ད་དཔེ་ཞེ་པོ་རྫིག་པོ་ཞེ་པོ་ཅིག་ད་འཆར་སྣང་དེ་འདྲ་ཞིག་སླེབས་འགྲོ་ར། མི་སྒེར་ལ་ཙམ་པ་ཁང་པ་གཅིག་རེད་ཤག་ད་དེ་དཔེ་ཆ་འདི་འདྲ་པོ་ཞིག་ཁང་པ་གཅིག་རེད་ཤག་ཁང་པ་འདི་ནང་ལོགས་ལ་ཡ་ཁང་མིག་ཁ་ཤས་ཤིག་འདུག་ཁང་མིག་འདི་ནང་ལོགས་ལ་ཡ་སྐད་བླུག་མཁན་དེ་ཕྱི་ལོགས་ལ་བསྡད། སྐད་བླུག་མཁན་ནང་ལོགས་བསྡད། སྐད་སྒྲ་འཇུག་བྱེད་མཁན་ནང་ལོགས་བསྡད། བླུག་མཁན་དེ་སྒྲིག་མཁན་དེ་ཕྱི་ལོགས་བསྡད་དེ་སྐད་བླུག་ཡ་རེད་ཤག་ཅིག་ཡོད་སྟབས་བདེ་མདོག་ཁ་པོ་ཞེ་པོ་ཅིག་མཐོང་སོང་ར། ལས་ཀ་ད་ཡིན་ནའི་ལས་ཅིག་རྒྱུ་ཆ་དང་ཅ་ལག་དེ་ཚོ་ད་སྤུས་ཚད་དག་པོ་ཡོད་ར། ད་ཡིན་པའི་ནས་ཅིག་དངོས་གནས་ཁོ་རང་རྒྱས་སྤྲོས་ལོངས་སྤྱོད་ཞེ་པོ་མེད་སྐྱོ་ཅིག་གང་ལས་ཀ་ཚང་མ་ཚགས་ཚུད་པོ་བྱས། དེའི་སྒང་དེ་ལས་ཀ་བྱེད་མཁན་དེ་ཚོ་སྤུས་དག་པོ་བྱས། ལས་ཀ་བྱེད་མཁན་ཚགས་ཚུད་པོ་དང་སྤུས་དག་པོ་ཡོད་པ་ཡིན་ན་ཨ་ནི་ཅིག་རྒྱས་སྤྲོས་ལོངས་སྤྱོད་ཞེ་པོ་དགོས་ཡ་མི་འདུག་ཁོ་རང་དགོས་མཁོ་ག་རེ་ཡོད་པ་དེ་གཅིག་པོ་ཅིག་གི་ལས་ཀ་བྱེད་ཐུབ་ཀྱི་འདུག་བསམ་ཡ་ཞིག་འདུག་འདི་དཔེ་ང་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ད་རེད་དེ་ལ། ལགས་རེད། དེ་ནས་ལྷག་པ་ལགས་འདི་ཅིག་བཀའ་འདྲི་ཞུ་གི། ད་སྤྱིར་བཏང་གི་ང་ཚོ་གི་ད་ང་ཡིན་ན་ཅིག་པར་དང་གློག་བརྙན་དེ་འདྲ་ལ་དོ་སྣང་ཏོག་ཙམ་བྱེད་ཀྱི་ཡོད་རེད། ད་ལྷག་པ་ལགས་ད་རེས་འདི་བྱུང་བ་རེད། ང་ཚོ་མཚམས་རེ་འདི་འདྲ་ཡོང་གི་འདུག་ང་ཚོ་བོད་པའི་ནང་ལོགས་ལ་ཅིག་རྒྱལ་སྤྱིའི་གནས་ཚད་ལྡན་པའི་ལས་ཀ་དེ་འདྲ་མཐོང་ཡོང་དུས་ཙམ་པ། དེ་འདྲས་ཅིག་ང་ཚོ་བོད་པ་ལ་ཡང་དགོས་ཀྱི་འདུག་བསམ་པའི་ཡང་རང་བཞིན་གྱིས་ང་ཚོ་བསམ་བློ་ཡོང་གི་འདུག་དཔེ་ཆ་བཞག་ན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་མཐོང་དུས་ཙམ་པ་ཨོ་ང་ཚོ་ལ་བོད་པ་ལ་ཡང་ཅིག་དགོས་འདུག་བསམ། བོད་པའི་གློག་བརྙན་དེ་ད་ང་ཚོ་བོད་པའི་གི་སྤྱི་བཏང་གི་བསམ་བློ་ན་རྒྱལ་སྤྱིའི་ནང་ཅིག་མཐོང་བ་ན་དེ་ང་ཚོ་ལ་དགོས་འདུག་བསམ། དེ་འདྲས་ང་རང་ཚོའི་སྤྱི་ཚོགས་ལ་ཚུད་ཡོད་ཀྱི་བསམ་བཏང་སྟངས་བྱུང་ར། ད་ད་རེས་ཀྱི་མེ་གྷི་མཐོང་དུས་ཙམ་པ་ཡང་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྟོང་ཆ་ལྷག་པ་ག་རེ་གཟིགས་ཀྱི་འདུག་ད་ང་རང་གི་སྟོང་ཆ་ལྷག་པ་ད་ལྟ་ཞུས་པ་ད་ག་རང་རེད། ད་ང་ཚོ་ལ་མིན་ཏེ་མཐུན་རྐྱེན་ག་རེ་ཡིན་ནའི་ཚང་མ་རག་ཡ་ཅིག་རེད། གཅིག་ནས་ག་རེ་བཤད་ཞུས་པ་ཡིན་ན་བོད་ནང་ལོགས་ཡོད་པའི་བོད་མི་ཚོའི་བཀའ་དྲིན་གྱིས། ད་ང་ཚོ་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་ད་ང་ཚོ་ཅིག་དངོས་གནས་བཙན་བྱོལ་སྤྱི་ཚོགས་འཚོ་ཐུབ་ཡ་ལ་ཡ་དཀའ་སྡུག་རེད། ག་རེ་བཤད་དགོས་རེད་ཟེར་ན་ང་ཚོས་བོད་ནང་གི་བོད་མི་ཉན་དགོས་རེད། བོད་ནང་གི་བོད་མིར་རང་དབང་ཡོད་མ་རེད། བོད་ནང་གི་བོད་མིར་བོད་ཡིག་སྦྱང་ཡ་ཐོབ་ཐང་ཡོད་མ་རེད། དེ་འདྲའི་གི་སྒྲུང་རྐྱང་རྐྱང་བཤད་བྱས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་འཚོ་བསྡད་ཡོད་རེད། ད་ར་དཔེ་ཆ་བཞག་པ་ཡིན་ན་ད་ང་ཚོར་མཐུན་རྐྱེན་ག་ནས་ཡིན་ནའི་རག་གི་ཡོད་རེད། སྙིང་རྗེ། ཁོང་ཚོ་དཀོན་མཆོག་བོད་ནང་ལ་དེ་འདྲའི་དཀའ་ངལ་ཡོད་རེད། ད་ཁོང་ཚོ་ཁོང་ཚོའི་མགྲིན་ཚབ་རེད། ད་ཁོང་ཚོའི་ངོས་ནས་ལས་ཀ་བྱེད་ཀྱི་རེད་བསམ་བྱས་མཐུན་འགྱུར་ཅིག་ག་པར་ཡིན་ནའི་ཅིག་ད་ཞུ་ག་འགྲོ་ན་ཞུ་ས་མེད་རྒྱུ་མེད་པ་འགྲོ་ཅིག་ད་ག་པར་ཡིན་ནའི་ཞུ་ཅིག་རག་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོའི་གི་དེ་རྒྱུ་ཆ་དེ་ང་ཚོ་མཐུན་འགྱུར་དེ་ག་ཚོད་རག་པ་ནང་བཞིན་གྱི་ང་ཚོའི་དུས་ཚོད་དེ་དེ་ལ་ཡ་སྟངས་འཛིན་བྱེད་ཀྱི་མི་འདུག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ག་རེ་འགོ་བཙུགས་པ་ཡིན་ན་རྒྱལ་སྤྱིའི་ནང་གློག་བརྙན་དུས་སྟོན་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ཅིག་འདུག་ང་ཚོས་བྱེད་དགོས་འདུག་ཟེར་བ་ཡིན་ན། རྒྱལ་སྤྱིའི་ནང་གྲ་སྒྲིག་བྱེད་མཁན་ཚོས་བྱས་པ་ནང་བཞིན་གྱི་དུས་ཚོད་བཏང་བསམ་བློ་བཏང་འཆར་གཞི་བཏིང་ཅིག་བྱས་ལས་ཀ་བྱས་ཆོག་ར། དེ་ང་ཚོས་བྱེད་མ་ཐུབ་ཙང་ང་ཚོ་ཆ་སྙོམས་པོ་ཞིག་སླེབས་ཀྱི་མི་འདུག་དཔེ་ཆ་བཞག་པ་ཡིན་ན་གློག་བརྙན་བཟོ་མཁན་ཆ་བཞག་པ་ཡིན་ན་ད་ང་རང་གི་མཐོང་སྣང་ད་ཡིན་ནའི་ང་རང་གློག་བརྙན་ཏིས་ཏིས་བཟོ་ར། གློག་བརྙན་བཟོ་མཁན་ཆ་བཞག་པ་ཡིན་ན་ང་ཚོའི་གི་གཞས་བཟོ་མཁན་ཆ་བཞག་པ་ཡིན་ན་ད་ང་ཚོ་སྒྱུ་རྩལ་པ་མང་པོ་ར། མང་ཆེ་ཆེ་ག་རེ་བསམ་གྱི་འདུག་ཟེར་ན། སྟབས་བདེ་ཤོས་འདྲ་མཐོང་གི་འདུག་ང་རང་ཡང་དཔེ་ཆ་བཞག་ན་ད་ང་གཏམ་བརྗོད་བཟོ་མཁན་ནི་རེད་ག་རེ། སྒྲུང་ཡང་ང་རས་འབྲི་གི་ཡིན། གཏམ་བརྗོད་ཡང་ང་རས་འཁྲབ་ཀྱི་ཡིན། སྦྱོང་བརྡར་ཡང་ང་རས་སྤྲད་ཀྱི་ཡིན་ཅིག་ཡོད། ཅིག་སྤྱི་ཡོངས་ཀྱི་རྒྱ་ཆེན་པོ་བསམ་བློ་མ་བཏང་ཡ་ཅིག་ར། དཔེ་ཆ་བཞག་པ་ཡིན་ན་ཨོ། ངས་ཀྱི་གཏམ་གློག་བརྙན་བཟོས་པ་ཡིན་ན་ང་ལ་སྒྲུང་ཡག་ཤོས་སུས་འབྲི་ས་རེད། གཞས་ཤིག་བཏང་གི་ན་གཞས་ཡག་ཤོས་སུས་འབྲི་ས་རེད། སྐུ་མཁྱེན་འདི་ངས་འཚོལ་དགོས་འདུག་བསམ་ཡ་ཅིག་ད། འདི་འཚོལ་བྱས་ཨ་ནི་ངའི་གཞས་འདི་འབྲི་མཁན་ཁོས་བྲིས་ན་བཏང་ཡས་ངས་བཏང་ན་རོལ་ཆ་ཡག་ཤོས་སུས་བཟོ་ཐུབ་ས་རེད། ང་རང་ལས་ལྷག་ག་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དཔེ་ཆ་གཞས་བཟོ་མཁན་འདི་གློག་བརྙན་བཟོ་མཁན་འདི་འདྲའི་འདྲ་བོ་ཞིག་ངས་མཐོང་གི་འདུག་དཔེ་ཆ་བཞག་ན་ད་ང་ཚོ་གློག་བརྙན་བཟོ་མཁན་ཡིན་པ་ཡིན་ནའི། དཔེ་ཆ་གློག་བརྙན་བཟོ་མཁན་མང་ཆེ་ལ་སྒྱུ་རྩལ་པ་རག་ཡ་དཀའ་ལས་ཁག་པོ་ཡོང་དགོས་རྒྱུ་མཚན་གཙོ་བོ་གཅིག་འདི་རེད། ག་ཅི་ན་མ་རྩ་ཡིན་ནའི་ཁོ་རང་ཚོས་བཏང་དགོས་རེད། སྒྲུང་ཡིན་ནའི་ཁོ་རང་ཚོས་འབྲི་དགོས་རེད། ད་ཅིག་པར་རྒྱག་ཚང་མ་དོ་སྣང་ཁོ་རང་ཚོས་བྱེད་དུས་ཙམ་པ་ལ་ཨ་ནི། ཅིག་རྒྱ་ཆེན་པོ་ཅིག་ནས་བསམ་བློ་བཏང་ཐུབ་མི་འདུག་ད་དཔེ་བཞག་ན་ལས་ཀ་ག་རེ་ཡིན་ནའི་ལས་འཆར་གཞི་བཏིང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད། ད་ང་ཚོ་དཔེ་བཞག་ན་ད་འདི་དཔེ་མཚོན་འདྲ་ཞུས་པ་ཡིན་ན་ད་ལྟ་ང་ཚོ་གཏམ་བརྗོད་ཀྱི་ལས་གཞི་ཅིག་ཕ་ཡུལ་ཟེར་འགོ་ནས་ད་ང་ཚོ་སྔོན་མ་པཱ་ལགས་ནང་བཞིན་ལས་ཀ་ལས་གཞི་གཉིས་པ་དེ་འགོ་བཙུགས་ཡས་རེད། ད་དཔེ་བཞག་ན་ལས་གཞི་གཉིས་པ་དེ་ང་ཚོ་ཅིག་སྦྱོང་བརྡར་དེ་རྗེས་མ་2026་གི་སྤྱི་ཟླ་8་པ་དེ་བ་བྱས་རེད་དེ། ད་ཁོང་ཚོ་ངེད་ཀྱི་གཏམ་བརྗོད་འཁྲབ་ཁྲིད་པ་དེ་ཚོ་འཇར་མ་ནི་དེ་ཚོ་ཡིན་དུས་ཙམ་པ་ཁོང་ཚོས་ད་ལྟ་ནས་སེམས་ཁྲལ་གྱི་རྦད་ཁོ་རང་ཨ་མ་གཅིག་བསྡད་དུས་བསྡད་ཤག་བཏང་བཏང་ད་རྦད་ལས་ཀ་འདི་སྒང་ལ་ཡོད། ད་ཁོ་ཚོ་འཆར་གཞི་ཞེ་པོ་རྒྱ་ཆེན་པོ་གཏིང་ཟབ་པོ་བཏིང་དུས་ཙམ་པ་ཚགས་ཚུད་པོ་ཡོང་གི་འདུག་ལས་ཀ་ང་ཚོ་བོད་པའི་གི་འདི་ཏིས་འཐུས་ཤོར་འགྲོ་གི་འདུག་ང་ཚོ་ལ་གཅིག་ཡོད་མཐུན་རྐྱེན་མེད་པ་དང་གཅིག་དངུལ་གྱི་ཐོག་ནས་ད་ང་ཚོ་དངུལ་མི་འདུག་མི་འདུག་ཟེར་ཏེ་ད་ང་རང་ཚོའི་གི་གཅིག་གོམས་གཤིས་འདྲ་ཆགས་བསྡད་མ་ཤོག་དངོས་གནས་འཆར་གཞི་བཏིང་ནས་རྒྱ་ཆེན་པོ་བཏིང་ན་དཔེ་ཆ་བཞག་ན་2028་གློག་བརྙན་བཟོ་ཡ་ཡིན་ན། ད་ལྟ་ནས་འཆར་གཞི་འདིང་ཡས་ཡོད་ར། ད་དཔེ་སྒྲུང་དང་ཆ་ཚང་གྲ་སྒྲིག་ཡོད་ར། ད་སང་ཉིན་པར་རྒྱག་ནས་རྒྱག་ཆོག་ཡ་ཡོད་ར། དེ་ཡིན་ནའི་སང་ཉིན་པར་རྒྱག་ཡ་མིན། ང་2028་རྒྱག་གི་ཡིན། དེ་ང་འཆར་གཞི་འདི་ག་ཚོད་བཏིང་དགོས་ཡོད་ཟེར་ཡོད་ར། དེ་འཆར་གཞི་འདི་ནང་འགྲོ་བ་ཡིན་ན་ཚང་མ་ཚགས་ཚུད་པོ་ཡོང་གི་ཡོད་ཟེར། ཕལ་ཆེར་ད་ང་ཚོ་བོད་པའི་ལས་ཀ་མང་ཆེ་འཆར་གཞི་ཞེ་དྲག་མེད་ཅེས་ཨོར་དོམ་གོ་འགྲོ་བྱས་བྱས་འདི་ངས་དོ་སྣང་ཆེན་པོ་བྱུང་སོང་། ད་ཅིག་རྒྱལ་སྤྱིའི་ནང་ལོགས་མང་པོ་འགྲོ་བའི་ཅིག་ཡོད་ར། དོ་སྣང་བྱས་པའི་ཐད་ནས། ལགས་རེད། ད་འཆར་གཞི་ཡག་པོ་བསྒྲིགས་པ་ཡིན་ན་འདི་གི་དེ་ལ་གཞིགས་པའི་གི་གྲུབ་འབྲས་དེ་ཁ་གསལ་བ་དང་ཅིག་བརྗོད་བྱ་དེ་སྤུས་དག་པོ་ཡོང་ར། དེ་ནས་ཆོས་སྐྱིད་ལགས་དང་ད་ལྟ་ལྷག་པ་ལགས་གཉིས་ཆ་ད་ལྟ་པེ་པ་པིག་གི་ནང་ལོགས་ལ་ཨ་ནི་ད་མི་སྣ་དེ་ཚོའི་གི་སྒྲ་བསྒྱུར་ཡོད་དུས་ཙམ་པ་ཆོས་སྐྱིད་ལགས་ཀྱིས་སུའི་གི་སྒྲ་བསྒྱུར་རེད། ལྷག་པ་ལགས་སུའི་སྒྲ་བསྒྱུར་རེད་ན། སྤྱིར་བཏང་ང་ད་སྤྱིར་བཏང་དང་པོ་འཆར་གཞི་ནང་བྱས་པ་ཡིན་ན་ད་བོད་ཀྱི་ཐེབས་རྩ་ཁོ་རང་ངོས་ནས་ཡོད་ར། ཁྱེད་རང་སྒྲ་བསྒྱུར་མ་བྱེད་ལབ་ཡོད་ར། ཁྱེད་རང་སྒྲ་བསྒྱུར་བྱེད་མི་དགོས། ཁྱེད་རང་ཆ་ཚང་གི་སྤྱི་ཡོངས་ཀྱི་འགན་འཁྱེར་རོགས་གྱིས། དེའི་ནང་ལ་མི་སུ་གཅིག་གིས་སྐད་བླུག་མི་དགོས་ཟེར་ང་ལ་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ངས་ཀྱི་ང་རང་འདོད་པ་ཞེ་པོ་ཡོད་སྐད་བླུག་ཡ་ལ། ཡིན་པ་ཡིན་ནའི་ད་སྐད་བླུག་མི་དགོས་གསུངས་དུས་ཙམ་པ་ད་ཐབས་ཤེས་འགྲོ་མེད་པ་འདུག་ཟེར་ཏེ། ད་ཡིན་པ་ཡིན་ནའི་དཀྱིལ་མ་དེ་བ་རླུང་རྟ་རྒྱུག་བྱས་ཅིག་དེའི་ནང་ལོགས་ལ་ཡ་མི་སྣ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཅིག་སྤོ་ལགས་སུ་འགྲོ་དང་དེ་ཚོའི་གི་སྐད་ཙག་གི་ཙིག་གི་འདྲ་ཡོད་ར། དེ་གཡས་གཡོན་དུ་ཁོ་ཚོའི་སྐད་དེ་ཚོ་སྟོང་ཆ་དེ་སུ་ལྷག་འདུག་དེ་ཡིན་དུས་ཙམ་པ་ད་ང་རང་གོ་སྐབས་ཅིག་ལེན་བྱས་པ། ད་ང་ཡ་བསྟན་ཆོས་ལགས་དང་ཁོ་ན་ཚོ་ལ་ཞུས་ར། ད་སྐུ་མཁྱེན་ད་འདི་ད་ང་བླུག་འདུག་ཟེར་ཨ་ཅེ་ར། དེ་བྱས་གོ་སྐབས་ཤིག་ལེན་བྱས་ད་ངས་གི་སྐད་བཀང་རོགས། ད་དེ་བ་ཙག་གི་ཙིག་གི་ཆུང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 ་འདྲ་མང་པོ་བླུགས་ར། ད་བཀང་རོགས། ད་ངས་གི་ད་སྤོ་ལགས་དེ་དང་ཨ་ནི་ང་རང་གི་དགའ་ཤོས་བྱས་དེ་ཡང་མང་པོ་ཞེ་དྲག་ཡོད་མ་རེད་དེ། ནེ་ཙོ་ཅོར་ནེ་ཙོའི་སྐད་དེ་དང་སྤོ་ལགས་སྐད་དེ་ད་ངས་གི་བླུགས་ཡོད་རེད། ད་དེ་ནང་ལོགས་ལ་ཡ་ལང་། ཆོས་སྐྱིད་ལགས་དེ་ན་སུ་ཡིན་ན་གཙོ་རྒྱུ་མི་སྣ། དེ་ནང་ལོགས་ལ་ད་མི་སྣ་ཁག་དྲུག་ཙམ་འགྲོ་བཅུག་གི་ར། དྲུག་ཙམ་འགྲོ་བཅུག་རེད། ཨ་ནི་གཙོ་བོ་དེ་པེ་པ་པིག་ཁོ་རང་ཆགས་ས། ཨ་ནི་དེ་རྗེས་ནི་རྨོ་མོ་གི་སྐད་དེ་ཡོད་རེད། ཨ་ནི་དེ་ནས་ཀན་ཌི་ཀེཊ་ད་ཞི་མི་ཅིག་ཡོད་རེད། ཞི་མི་དེ་སྐད་ཡོད་རེད། ཨ་ནི་དེ་ནས་ག་རེ་པེ་ཏྲོ་པོ་ནི། རྟ་ཅིག་ཡོད་རེད་ཡ། འོ་དེ་ཡོད་རེད། ཨ་ནི་དེ་ནས་ག་རེ། ཛེ་བྲ་ཨ་མ་རེད་ཁ་བཏགས་དེ་འདྲ་ཅིག་དང་སེམས་ཅན་གཞན་པ་ཅིག་ཡོད་རེད་ད་ལྟ། འོ་འདྲ་འདྲ་ཅིག་ཡོད་རེད། ལགས་རེད། ད་དེ་ནས་ཆོས་སྐྱིད་ལགས་དང་ལྷག་པ་ལགས་གཉིས་ཆ་ལ་ང་རེ་བ་འདི་ཞུ་གི་ཡོད། ད་ཅིག་དེའི་སྐབས་སུ་སྒྲ་བླུགས་པའི་སྐབས་ཀྱི་ད་དཔེ་ཆ་བཞག་ན། དེ་ནང་ལོགས་ད་མི་སྣ་མང་པོ་ཅིག་གིས་སྒྲ་བསྒྱུར་ཡོད་ར། དེའི་གི་སྒྲ་ད་ཅིག་ཆ་ཤས་འདྲ་ཅིག་ང་ཚོ་འདི་ལ་ག་འདྲས་བླུག་དགོས་མེད། ད་ཅིག་རྣམ་པ་ཚོ་བེ་སྒྲ་འཇུག་ཁང་ནང་བཞུགས་ཡོད་ར། ད་ད་དེ་ང་ཚོ་བརྙན་གྱི་དུས་ལ་སྒྲ་ག་འདྲས་བླུག་དགོས་རེད། སྦྱོང་བརྡར་ག་འདྲས་གྲ་སྒྲིག་ག་འདྲས་བྱེད་དགོས་དེ་ཅིག་སྟོན་རོགས་གནང་ཞུ་ཡ་ཡིན། ཆོས་སྐྱིད་ལགས་ད་དཔེ་ཅིག་འདི་ནང་ལ། སྦྱོང་བརྡར་ནས་ད་ང་ནམ་རྒྱུན་ནས་ལས་དེ་ར་ང་ཚོ་རོགས་པ་དེ་གས་ང་ཚོ་ད་སྒྲ་འཇུག་བྱེད་མཁན་ད་མི་ཁ་ཤས་ཡོད་ར། ང་ཚོ་ང་འདྲ་བོ་བྱས་པ་ན་སྒྲ་འཇུག་བྱེད་དུས་ཙམ་ལ་སོ་སོ་སོ་ད་སྦྱོང་བརྡར་ག་འདྲ་སྤྲད་ཡོད་ལབ་ན། ད་ཕོར་པ་བཀྲུ་ཡ་ཡིན་པ་ཡིན་ནའི་རེད། ནང་ལ་ལས་ཀ་འདྲ་བོ་བྱེད་དུས་ཙམ་ལ་ཡ། ད་མཚམས་མཚམས་ད་སོ་སོ་སོ་མི་འདྲ་སྨྱོ་མེད་སུ་ར་ཐུང་གི་འདུག་ད་ར། ཁ་ཤས་ལ་ན་ངས་སྐད་གཉིས་གསུམ་རྒྱབ་ནས་ད་འདི་བྱེད་དགོས་ར། ཁ་ཤས་ལས་ཀ་བྱེད་བྱེད་ང་ལས་ཀ་ཡ། ཨ་ནི་ཨ་མའི་སྐད་འདྲ་བོ་རྒྱག་གི་རྒྱག་ཕོར་པ་བཀྲུ་གི་བཀྲུ་གི། ཨ་ནི་དེ་ག་རེ། ད་མ་རེད་རྨོ་མོ་སྐད་འདྲ་བོ་རྒྱག་གི་རྒྱག་གི། པད་པ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་བྱས་ན། ཨ་ནི་རྨོ་ལགས་ང་རྩེད་མོ་རྩེ་གི་ཡོད་ཟེར་ནས་འདི། འོ་འདྲ་འདི་སོ་སོ་སོ་མི་འདི་སྤུ་གུའི་སྐད་ཅིག་རྒྱབ། ཡང་རྨོ་མོ་སྐད་ཅིག་རྒྱབ། སོ་སོ་སོ་ཡང་དེ་ཡང་ཆོབ་འདྲ་བོ་བྱས་ཐུང་གུ་ད་ཡང་སོ་སོ་གཅིག་པོར་ད་ཡང་འོ་འདྲ་ཆོབ་ཚོར་ར་ཞིག་འདུག་ལགས་རེད། ད་དེ་ནང་ལ་དུམ་བུ་གཅིག་དེ་ལ་ཁ་ལོ་རེད་ཅིག་ཀློག་རོགས་གནང་ཞུ་ཡ་ཡིན། ད་ཅིག་དེ་ནང་ལ། ཨ་མ། ནེ་ཙོ་ཆུང་ཆུང་སྙིང་རྗེ་ལ། ནེ་ཙོ་མ་རེད་ལ། ཨ་ལེ། པོ་ལི་སྙིང་རྗེ་ལ། པོ་ལི་སྙིང་རྗེ་ལ། འོ་དེ་འོ་ད་ག་རང་རེད། ད་ག་རང་རེད། ད་རང་གད་མོ་བགད་ཡིན་པ། ད་རང་པད་པ་ནང་གད་མོ་བགད་རེད། ངས་རང་གི་པོ་ལི་སྙིང་རྗེ་ལ་ལབ་ར། ངས་ཨ་པོ་ལི་སྙིང་རྗེ་ལ་ལབ་ར། རང་གད་མོ་བགད་ར། ལ་གད་མོ་པད་པ་པའི་གད་མོ་བགད་ར། ང་ཡང་མཉམ་པོ་གད་མོ་བགད་ར། ད་ག་རང་རེད་ད། ལགས་སོ། པོ་ལི་སྙིང་རྗེ་ལ། པོ་ལི་སྙིང་རྗེ་ལ། ལགས་འོང་། ད་འདི་ཁ་ལོ་རེད། འདི་ཁ་ལོ་རེད། ད་འདི་ང་ཚོའི་ནམ་རྒྱུན་གྱི་ད་འདི་ད་ལྟ་གི་པད་པ་པི་གི་གུས་ཉེ་དེ་ལྟ་བའི་སྐབས་དང་སྒྲ་སྒྱུར་དེ་རྦད་དེ་ད་རྣམ་པ་ལོགས་ཀ་ཅིག་དེ་སྐབས་སུ་ཞུ་ཅིག་ད་སོ་སོ་གི་ངོས་ནས་དེ་ཡར་བཟོ་དགོས་ཡ་ཅིག་རེད་དོ། ལགས་རེད། དེ་ནས་འདི་ད་ཅིག་ཁ་ལོ་རེད། རྣམ་པ་གཉིས་ཆར་སྒྲ་སྒྱུར་ཕྱག་ལས་གནང་ཙམ་པ་སྒྲ་སྒྱུར་འགོ་མ་བཙུགས་གོང་ལ་སོ་སོ་གི་ཁ་ཤས་ལ་སོ་སོ་སྒེར་གྱི་སྦྱོང་བརྡར་དེ་འདྲ་མང་པོ་བྱས་དོ། འགོ་བཙུགས་དུས་གྲ་སྒྲིག་ག་འདྲ་རེ་གནང་གི་ན། ད་སྤྱིར་བཏང་ང་དང་ངའི་སྐྱེ་དམན་མཉམ་པོ་དེ་འོ་ར། ནང་མཉམ་པོ་དེ་དུས་ད། མོ་ལས་གཅིག་པུ་གཅིག་རྐྱང་ད་སྐད་བླུག་ཡ་མང་པོ་ཞིག་ཡོད་རེད། མོ་སྤྱིར་བཏང་ད་ཨ་མ་རེད་དེ། ད་ཡིན་ནའི་ཡང་དེ་བ་ཙང་གི་ཙིག་མང་པོ་ཞིག་བླུག་ཡ་ཡོད་རེད་མོ་ལས། ད་དེ་བླུག་དུས་ཙམ་པ་ད་མོ་འགྲོ་ཡིན་ན་སྐད་འདྲ་མ་འདྲ་བཟོ་དགོས་ར་ད། ད་དེ་བཟོ་དུས་ཙམ་པ་ལ་ཅིག་ང་གཉིས་དུས་ཚོད་སྟོང་པ་འགྲོ་འདྲ་ཡོད་དུས་ཙམ་པ་ད་ངས་དོ་སྣང་བྱེད་ཡོད་མོ་ལ། མོ་ལ་དོ་སྣང་བྱེད་དུས་ཙམ་པ་ད་སོ་སོ་ལས་རིག་པ་རྙེད་ཡོང་ཡ་ཅོ་ར། ཨོ་ད་ཕོ་ཅོ་ངོ་དེ་ལྟ་ས་ཅིག་ཡོད་ན་ཨ་ནི་རིག་པ་རྙེད་ཀྱི་འདུག་མོ་གི་ཡང་ལས་ཀ་དེ་འདྲའི་སྒང་ལ་ཡང་ལས་ཀ་དེ་འགོ་བཙུགས་ཚར་ན་ད་ང་ཅིག་སྤུས་དག་ཤོས་དེ་བྱེད་ཀྱི་ལབ་ནས་བསམ་བློ་ཡོད་རྒྱ་ཆེན་པོ་བཏང་མཁན་ཞིག་དང་། ང་ལ་འོ་དེ་འཐུས་ཤོར་ཆེ་ཤོས་དེ་ཡོད་རེད། ད་ངས་ད་ཅིག་ཞིབ་བཤད་ག་ཅིག་མ་ཤོད་ཡ། ཅིག་ལས་ཀ་བྱེད་ན་ཨོ་ད་ང་ཇི་བྱེད་ཀྱི་བསམ་ང་གྲ་སྒྲིག་ཞེ་དྲག་བྱེད་ཡ་ཞིག་དང་ང་བྱེད་ཐུབ་མི་འདུག་མང་ཆེ་ཡོད། ད་ཡིན་ནའི་མོས་ཀྱི་ཅིག་བྱེད་སྟངས་རོ་དང་མོས་དོ་སྣང་བྱེད་ན་ལྟ་དུས་ཙམ་པ་ཨ་ནི་ང་ར་ཡི་ལྟ་ས་བྱོས་ན་ཨ་ནི་ཏིས་ཅིག་སོ་སོར་སླེབས་ཡོང་གི་འདུག་རང་བཞིན་གྱི་ཨོ་དེ་འདྲའི་རོ་བྱས་པ་ཡིན་ན་སྙིང་རྗེ་མོ་འདུག་ད་བསམ་ཡ་ཞོ་ཞོ་ར། འོ་དེ་འདྲའི་རོ་དེ་ང་དཔེ་ཅིག་ང་རང་གི་ད་སྦྱོང་བརྡར་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ང་རང་ལ་ཡ་ད་ཁེ་ཕན་ཆེ་ཤོས་འགྲོ་བྱས་ར། ང་རའི་བཟའ་ཟླ་འགྲམ་ལ་ཡོད་དུས་ཙམ་པ་ལྟ་ས་ཡོད་རྒྱུ་འགྲོ་བྱས། ཨ་ནི་མོས་ཀྱི་ཅིག་འདི་སྒང་ལ་ཁུར་ལེན་སྟངས་ཤུགས་ཆེན་པོ་འགྲོ་ལེན་དུས་ཙམ་པ་ཨ་ནི་སོ་སོ་ལྷོད་ཡངས་འགྲོ་ཡིན་ནས་ཏིས་ཅིག་འདི་སྒང་ལ་ཡ་དོ་སྣང་རྒྱ་ཆེ་རུ་འགྲོ་ཡ་འགྲོ་བྱས་ར། རྩེ་ཡི་མང་པོ་ཞུ་ཞུ་ང་གཉིས་འདི་ན་དོན་དག་ལ་ཡ་ད་མོ་སྙིང་རྗེ་དོ་སྣང་བྱས་ལས་གཞི་ཆེན་པོ་ཡིན་དུས་ང་ལ་དཔེ་མོ་དཀར་ཏེ་ཨ་ནི་ང་ཡང་ཏིས་ལྷོད་ཡངས་འགྲོ་ཤོར། ཡིན་ནའི་ལས་ད་ཅིག་ཡ་སོ་སོ་ཡར་རྒྱས་འགྲོ་ས་ཆེ་ཤོས་འགྲོ་ཨིན་འདྲ་འགྲོ་ཅིག་ལྟ་བྱས་ང་ཡར་རྒྱས་འགྲོ་ཡ་དེ་ཅིག་སོ་སོ་དངོས་གནས་ཨོ་འགན་འཁྱེར་པོ་འགྲོ་འོ་འདྲ་ཆགས་སོང་བསམ་གི་འདུག་ད་རེས་སྐད་དེ་བླུག་དུས་ཙམ་པ་ཡོད། ལགས་རེད། ཆོས་སྐྱིད་ལགས་ནམ་རྒྱུན་དེ་སྦྱོང་བརྡར་ག་འདྲ་གནང་གི་ཡིན་ན། ད་སྒྲ་འཇུག་ཁང་ནང་མ་འཛུལ་བའི་གོང་དེ་ཡང་ཅིག་སྐད་གསང་ཡ་ཡིན་ནའི་རེད། ཁ་ཤས་ལ་ཡང་སོ་སོ་གི་སྐད་གསང་ཡ་ལ་ཐབས་ཤེས་སྣ་ཚོགས་ཤིག་འདུག་ཆོས་སྐྱིད་ལགས་ཐབས་ཤེས་ག་འདྲ་འགྲོ་གནང་གི་ཡོད། ད་དེ་སྐད་དེ་ཕ་གི་ཚད་ལྡན་ཞིག་སླེབས་ཡ་ཆེད་དུ། ང་ཡིན་ན་སྐད་སྒྲ་འཇུག་བྱེད་པར་འགྲོ་དུས་ཙམ་ལ་ཆུ་ཞིག་བཏུང་དགོས་ངེས་དེ་ཡིན་ཡ། ཆུ་ཡ་ཁོང་ཚོ་དེ་ད་ལྟ་ད་ཕ་གི་ལ་ཡ་དེ་ཅིག་ང་ཚོ་ཕ་གི་ལ་སྒྲ་འཇུག་བྱེད་ས་གི་དེ་ལས་ཁུངས་དེ་ལ་ཡ། ཆུ་ཁོ་རང་ངེད་ཀྱིས་ག་ཚོད་བཏུང་དགོས་ན་ཞིག་བཏུང་དགོས་ཀྱི་རེད། བསྟན་ཆོས་ལགས་ཁོང་ཚོ་ཧང་སང་གི་ང་ཡ་ཆུ་བོ་ཊལ་བོ་ཊལ་བྱས་ནས་ཡ་འགྱིག་དམ་ཁོ་རང་ངས་ཨོ་སི་མང་པོ་བཏུང་དགོས། ང་ཡ་སྒྲ་འཇུག་བྱེད་པར་དུས་འགྱིག་དམ་ནང་ལོགས་ཉལ་ནས་ཅིག་བཞག་གི་ད། འདི་གང་ཚ་རྫོགས་ཀྱི་རེད་ཡ། དེ་བྱས་ནས་མང་ཆེ་ང་ཆུ་ཚ་བོ་རང་བཏུང་གི་ཡོད་ཡ། ཆུ་གྲང་མོ་རིགས་དེ་ཅིག་བཏུང་མེད། ཆུ་གནམ་གཤིས་ཕ་གི་ཚ་བ་འདུག་ད་ར། སྒྲ་འཇུག་བྱེད་དུས་རྔུལ་ནག་འདྲ་བོ་ཤོར་གྱི་འདུག་འདི་སེལ་བ་ད་ཡ། གྲང་རླུང་འདི་སེལ་བ་ད། ཨ་ནི། པ་དེ་འདིར་ཤ་ཆུ་དུམ་དུ་ཆུ་ཚ་བོ་བཏུང་དགོས་ར་ཧང་སང་གི་ཡོད་རེད་བསམ་བསམ་འདྲ་ཞིག་འདུག་ཆུ་ཚ་བོ་ཞེ་པོ་བཏུང་གི་འདུག་ཨོ་དེ་གི་ཁྱད་པར་ག་རེ་བཟོ་གི་འདུག་ཆུ་ཚ་བོ་བཏུང་བས་དེ། མིད་པ་དེ་ཅིག་འདུག་ག་རེ། དེ་གསང་པོ་འགྲོ་ཆ་ཡི་འདུག་ཨ་ནི་མཉམ་དུ་ང་ཚོ་ཆུ་མ་བཏུང་ན་ད་ར་ལམ་སང་ཧ་གོ་འདུག་ང་ཚོ་འདི་སྐད་སྒྲ་འཇུག་བྱེད་དུས་ཙམ་ལ་ང་ཚོ་ལྕེ་དང་དེ་བར་དུ་དེ་ལ་ཡ་གཅིག་སྦྱར་གྱི་ཡོད་ཟེར། ཁོང་ཚོ་གི་ལམ་སང་ལབ་འདུག་སྐད་དེ་ཕ་ནས་ཉན་ཉན་དེ་གི་ཡ་ཁྱེད་རང་གི་སྐད་དེ་གཙང་མ་སླེབས་མི་འདུག་ལབ་འདུག་ཨ་ནི་ཆུ་མང་པོ་བཏུང་གི། དེ་ནས་ད་ལྟ་ལྷག་པ་ལགས་ད་ལྟ་རྣམ་གཉིས་ཀྱིས་དེ་ད་གོང་དུ་བཀའ་མོལ་མང་པོ་གསུངས། ད་ད་ལྟ་གཅིག་དེ་ཡིན། ད་ད་ལྟ་པེ་པ་པིག་ཡིན་ན་དེང་དུས་ཀྱི་ཐོག་ནས་བྱིས་པ་ཚོ་ལ་ད་ཅིག་སྒྲུང་བཤད་ཡ་དང་བསམ་བློ་འཕེལ་རྒྱས་བཏང་ཡ་དེ་འདྲས་ཅིག་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་ད་བོད་པའི་གི་གོམས་གཤིས་ཡིན་ནའི་རེད། ད་རྒྱལ་སྤྱིའི་ནང་ལ་ད་རྒྱལ་ཁབ་ཚང་མར་གོམས་གཤིས་དེ་ཡོད་རེད། ཕ་མ་རྒན་པ་དང་དགུང་ལོ་བགྲེས་པ་ཚོས་ཀྱི་ཡང་ང་ཚོ་མ་ཉལ་གོང་ལ་ཡང་ཅིག་སྒྲུང་དེ་མང་པོ་བཤད་བྱས་ང་ཚོ་གཉིད་ཁུག་ཡ་དང་ཡིན་ནའི་རེད། ང་ཚོ་འདི་འདྲས་ཆུང་ཆུང་སྒྲུང་མང་པོ་ཉན་ཡ་འདོད་པ་ཡོད་ར། དེ་འདྲས་ཡིན་དུས་ཙམ་པ་ད་གཅིག་དེ་དེང་དུས་ཀྱི་སྒྲུང་བཤད་སྟངས་རེད། གཅིག་དེ་སྲོལ་རྒྱུན་གྱི་ང་རང་ཚོ་སྒྲུང་བཤད་སྟངས་རེད། ད་ལྷག་པ་ལགས་ཡིན་ནའི་རེད། ཆོས་སྐྱིད་ལགས་རྣམ་པ་ཚོ་གིས་ད་ཆུང་ཆུང་སྐབས་སུ་སོ་སོའི་ཕ་མའི་གི་དྲུང་ནས་སྒྲུང་མང་པོ་གོ་ཡོད་རེད། དེ་འདྲའི་ནང་ལོགས་ནས་ཅིག་དྲན་པ་གསོས་པའི་སྒྲུང་ཅིག་ད་རེས་དེ་བཤད་རོགས་བྱེད་གསུངས་ན་ལྷག་པ་ལགས་ག་རེ་བཤད་ས་རེད། ང་ད་ང་རང་ཅིག་སྒྲུང་ཅིག་ད་ཅིག་བྱས་ན་ང་ཚོ་བཙན་བྱོལ་གྱི་སྤུ་གུ་ཚོ་ལ་ཡ་གནས་ཚད་མཐོ་དྲགས་ཀྱི་མི་ཧ་མ་སོང་ར། ཡིན་ནའི་ད་ང་རང་སྒྲུང་འདི་དཔེ་སྙིང་རྗེ་མོ་ག་རེ་བྱས་ནས་མཐོང་གི་ཡོད་ལབ་ན་ཆོབ་ཚ་པོ་ར་ཅིག་རེད། སྔོན་མ་སྔོན་མ་ཨ་ནི་མི་ཚང་ཅིག་གི་ནང་ལ་ཡ་ཨ་ནི་ཞབས་བརྟན་སྐད་བཏང་འདུག་ཞབས་བརྟན་སྐད་བཏང་དུས་ཙམ་པ་ཨ་ནི་ཨིན་ཆུང་ལགས་ཅིག་དང་ཨ་ནི་མཆོད་གནས་ཁོ་རང་བྱས། ཁོ་རང་གཉིས་ད་ཞབས་བརྟན་ལ་འགྲོ་དོ། ཁོ་གཉིས་ཕ་གིར་ཞབས་བརྟན་བྱས་བྱས་བསྡད་བསྡད་དུས་ཨ་ནི་གང་འཚམ་ཅིག་ནས་ཨིན་ཆུང་ལགས་ཁོ་རང་ད་ཆབ་གསང་འགྲོ་བྱས་ཆབ་ཆེན་དང་མར་ཕེབས་དོ། ཆབ་གསང་ལ་མར་ཕེབས་དུས་ཙམ་པ་ཕྱི་ལོགས་དེ་ཡ་འདི་བཀོད་བཞག་ཡོད་ཟེར། ལུག་གི་ནང་ཤ་ཞེ་པོ་ཅིག་བཙོས་ནས་བཞག་ཡོད་ཟེར་ར། ད་ནང་ཤ་བཙོས་བྱས་བཞག་ཡོད་ཟེར་ར། ད་ཁོ་ཟ་སྙིང་ཞེ་པོ་བྲོ་ཡིན་ཟེར་ར། ཁོས་ལམ་སང་དེ་ནས་རྒྱུ་མ་འདྲ་ང་ཚོ་བོད་ལ་རྒྱུ་མ་སྒོར་སྒོར་ཅིག་བཙོས་ཤག་ར། ཁོས་རྒྱུ་མ་རྫོགས་རྫོགས་བཙོས་བྱས་ཨ་ནི་ཞྭ་མོའི་ནང་དེ་བླུགས་བྱས་ཡར་ཁྱེར་ནས་སླེབས་དོ། ཨ་ནི་ཡར་སླེབས་བྱས་ཁོས་ཟུར་དེ་བཞག་བྱས་ད་ཁོ་ཞིག་ཧོབ་ཁ་ལ་ནང་གི་ཨ་མ་ལགས་དེ་གསོལ་ཇ་རྒྱག་ག་ཕེབས་དོ། ད་ནང་ལོགས་ལ་ད་ཁོ་ཇི་ལྟར་བྱས་མ་ཤེས། ཞྭ་མོའི་ནང་རྒྱུ་མ་ཡོད་ཚབ་ཚོར་མགོ་ལ་གོན་ཤག་ད་དུ་ཁོ་ད་གང་འཚམ་ཅིག་ནས་དེ་ནས་མར་རྒྱུ་མ་གི་ཞོ་ཅིག་དེ་ནས་མར་དོན་ཡོང་གི་ཟེར་ར། རྒྱུ་མ་རྫོགས་རྫོགས་ཅིག་མར་དོན་ཡོང་དུས་ཙམ་པ་ད་དངོས་གནས་ད་ཁོ་ཆོས་དཔོན་ཁོ་ངོ་ཚ་གི་ར། ཁོ་དཔེ་ཅིག་སྨོན་ལམ་འདོན་གི་འདུག་ཨམ་ཅོག་རྒྱབ་ཀྱི་ཙར་ཙར་དེ་མ་མ་མ་དེ་ཡ་ཡ་ལུ་ལ་ཁ་ཅིག་ད་དེ་ལ་དེ་ཙམ་པ་ད་ཨིན་ཇི་དེ་ཅེ་ལ་མ་ད་ཁོ་གོ་ནི་གོ་ཚ་གི་ངོ་ནི་ངོ་ཚ་གི་གོ་ནི་གོ་ཚ་གི་ད་ཁོ་གོ་ནི་གོ་ཚ་གི་ཡོད་ཟེར་ར། ངོ་ནི་ངོ་ཚ་གི་ཡོད་ཟེར་ར། ད་ཁོ་ཇི་ལྟར་བྱེད་མ་ཤེས། ད་ཁོ་དཔེ་ཆ་སྐྱོར་གི་ཡོད་ད་ན་ཅིན་གོ་ནི་གོ་ཚ་གི་ངོ་ནི་ངོ་ཚ་གི་གོ་ནི་གོ་ཚ་གི་ངོ་ནི་ངོ་ཚ་གི་ལབ་ཟེར། ད་དེ་འདྲ་ལ་ཟེར་བ་འདི་ཅིག་ངས་ཅིག་སེམས་ནང་དྲན་ཤེས་འགྲོ་ཞིག་འདུག་ཨ་མས་ཅིག་བཤད་སྟངས་ར་ཡོད་ར། ཅིག་ད་ངའི་ཨ་མ་ནང་བཞིན་ད་བཤད་སྟངས་ཤེས་མི་འདུག་དེ་ཡིན་ནའི་ཅིག་བཤད་སྟངས་ར་དེ་ཅིག་སྙན་པོ་ར་བཤད་ར་ཅིག་འཁྲབ་སྟོན་བྱེད་ཐེངས་ཅིག་ཡོད་ར། ལ་རེད་ལ་རེད། འོ་དེ་ང་དྲན་པོ་ཡག་པོ་ར་ཞིག་བསྡད་ཤག་ལ་རེད། དེ་ནས་ཆོས་སྐྱིད་ལགས་ཅིག་བྱིས་སྒྲུང་དེ་ནས་ག་རེ་གསུང་ཡ་ད་ལྟ་རེད། བྱིས་སྒྲུང་ཟེར་ནས་ལས་ད་ང་ཡག་པོ་ཞེ་དྲག་དྲན་གྱི་མི་འདུག་ར། ད་དུས་ཚོད་རིང་པོ་བྱས་བརྗེད་འདུག་ད། ད་ནི་སྔོན་མ་སྔོན་མ་ད་སྔོན་མ་སྔོན་མ་ད་སྤུ་གུ་ཆུང་ཆུང་དེ་འདྲ་ཉལ་ད་ལོ་2་3་4་འདྲ་བོ་ཡིན་ན་ཏིས་བོད་སྐད་གོ་ཚར་འགྲོ་འགྲོ། ཨ་ནི་བྱིའུ་གསུམ་ཡོད་རེད་ལབ་ཟེར་ར། བྱིའུ་གསུམ་ཡོད་དུས་ཙམ་ལ་ཡ་བྱིའུ་གསུམ་དེ་ག་རེ་ག་རེ་ཡོད་ལབ་ན། ཨ་ནི་བྱིའུ་གཅིག་ཨ་ནི་མཆུ་ཏོ་རིང་པོ་གཅིག་བྱས། ཨ་ནི་བྱིའུ་གཅིག་ཨ་ནི་གྲོད་ཁོག་ཆེན་པོ་གཅིག་བྱས། བྱིའུ་གཅིག་རྐང་པ་རིང་པོ་རིང་པོ་ཅིག་ཡོད་རེད་ལབ་ཟེར་ར། ཨ་ནི་ཁོང་ཚོ་ད་གྲོགས་པོ་གསུམ་དེ་ཉི་མ་གཅིག་ཐུག་པ་བག་ཐུག་བསྐོལ་རེད་ལབ་ཟེར། ཐུག་པ་བག་ཐུག་བསྐོལ་ནས་ཨ་ནི་ཁོང་ཚོ་ད་བྱིའུ་མཆུ་ཏོ་རིང་པོ་དེ་ལབ་རེད་ལབ་ཟེར། ངེད་ཀྱི་ཐུག་པ་གི་བྲོ་བ་ལྟ་དགོས་རེད་ལབ་ཟེར། ཨ་ནི་ཁོས་ཐུག་པ་ཁོལ་བ་དང་ལམ་སང་མཆུ་ཏོ་རིང་པོ་དེ་མཆུ་ཏོ་ཅིག་མར་བཙུགས་བྱས་ཐུག་པའི་བྲོ་བ་ལྟ་ག་བྱེད་ཟེར། ཐུག་པའི་བྲོ་བ་ལྟ་དུས་ཙམ་ལ་ཁོ་རྦད་དེ་མཆུ་ཏོ་ཚིག་ཡིན་ཟེར། མཆུ་ཏོ་ཚིག་བྱས་མི་འདུག་ཁོ་ཤི་རེད་ལབ་ཟེར། ཤི་དུས་ཙམ་ལ་ད་བྱིའུ་རྐང་པ་རིང་པོ་དེ་དགའ་ཐག་ཆོད་ར། ལམ་སང་ཁོ་ཡར་མཆོངས་བྱས་དེའི་སྒང་དེ་གཞས་འཁྲབ་ལབ་ཟེར། ཀ་ལ་ཀ་ལ་ཁོ་ནི་ཤི་སོང་། ཐུག་པ་ང་གཉིས་གཅིག་པོ་བཏུང་ཡ་ཡོད་རེད། ཀ་ལ་ཀ་ལ་ལབ་ཟེར། ཐུག་པ་མ་བཏུང་གོང་ནས་ཡ། ཨ་ནི་ལམ་སང་འོ་དེ་གཞས་བཏང་མ་ཚར་གོང་ནས་གཞས་འཁྲབ་མ་ཚར་གོང་ནས་ཡ་ཁོའི་རྐང་པ་ཆག་ཤི་རེད་ལབ་ཟེར། ད་བྱིའུ་གྲོད་ཁོག་ཆེན་པོ་དེ་ལྷག་བསྡད་ར། བྱིའུ་གྲོད་ཁོག་ཆེན་པོ་དེ་ད་ཐུག་པ་གང་ཚ་དཔེ་ལྟོ་ར་གང་ཚ་ཁོ་རེ་བཏུང་། ཁོའི་གྲོད་ཁོག་རྡོལ་བྱས་ཤི་འདུག་འོ་ད་རྡོག་རྡོག་བཤད་ན་འདི་དོན་ལྔ་མ་བརྗེད་ཟེར་དེ་ལ་ཡོད་ཟེར། ད་དེ་ནས་ད་རྣམ་པ་གཉིས་ཀྱི་སྒྲུང་འདི་བཤད་ཚར། ད་ངའི་སྒྲུང་འདི་བཤད། ད་ངེད་ཀྱི་ཡ་ཆུང་ཆུང་སྐབས་སུ་སྒྲུང་གཅིག་དེ་ཡ་རྒན་ལགས་ཀྱིས་བཤད། གཅིག་ནས་ང་རས་ཀློག་བྱས་ར། ང་དྲན་བསྡད་ཡ་གཅིག་དེ་ཉེས་སྤྱོད་བཟང་པོ་གི་ད་ལྟ་གནམ་སྐྱ་དཀར་པོ་ལས། ཨོ། གནམ་སྐྱ་དཀར་པོ་ཡོད་ཅིག་གནམ་སྐྱ་དཀར་པོ། ད་ངས་འདི་སྙིང་བསྡུས་རུ་བཤད་པ། ད་ཏན་ཏན་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་མང་པོ་ཞིག་མཁྱེན་གྱི་ཡོད་མ་རེད། ད་གནམ་སྐྱ་དཀར་པོ་དེ་འདི་བྱས་ཙང་སྔོན་མ་དགུན་ཁ་དཔེ་གནམ་དཔེ་གྲང་མོ་ཞེ་པོ་ཅིག་སྐབས་སུ་དེ། ཨ་ནི་རྒྱལ་པོས་ཀྱི་ད་ཉེས་སྤྱོད་བཟང་པོ་ལ་ཁོས་ཀྱི་ད་ཅིག་ཁྲིམས་འགལ་འདྲ་བྱས་བྱས་ཁོ་དཔེ་བཙོན་ཁང་ནང་བསྡད། ཨ་ནི་ད་དུས་ཙམ་པ་ཁོ་སྙིང་རྗེ་དགོང་དག་གྲོད་ཁོག་བཤལ་བྱས་ད་སྙང་མ་ཤོར་རེད་ལབ་དོ། སྙང་མ་ཤོར་དུས་ཙམ་པ་ཁོ་རང་གིས་ཨ་ནི་ཅིག་ལྟ་བྱས། འདི་རྩེ་ལ་རྒྱུག་པ་ཅིག་བཙུགས་ཡིན་ཟེར་ར། ཞོགས་ཀས་ཡར་དེ་གཉིད་ཤུ་གཉིད་ཤུ་པའི་ཚེ་ང་ཚོ་གཉིད་ཁུག་ཞོགས་ཀས་ཡར་ལངས་དུས་ཙམ་པ་འདི་རྦད་དེ་བཟོ་ལྟ་སྙིང་རྗེ་མོ་ཞེ་པོ་ཆགས་ཡོད་ཟེར་ར། ཨ་ནི་དཀྱིལ་དེ་རྒྱུག་པ་ཡོད་པའི་བཟོ་བྱས། ཨ་ནི་འདི་ནས་ཚོན་ཁྲ་ཡོད་རྒྱུ་ར་བྱས། ཨ་ནི་ཟུར་དེ་འཁྱག་པ་གི་དཀར་པོ་འདྲ་ཆགས། ཁོ་ནོར་བུའི་རྒྱན་ཆ་འདྲ་ཅིག་ཆགས་ཡོད་ཟེར་ར། ཨ་ནི་འདི་འདྲ་ཅིག་སྐབས་དེ་ཨ་ནི་ཁོའི་གི་བཙོན་ཁང་གི་འོག་དེ་རྒྱལ་པོ་དེ་ཉི་མ་སྤྲོད་བསྡད་ཡོད་རེད་ཟེར། ཁོས་རྒྱལ་པོ་གི་དེ་རྒྱུག་པ་དེ་ནས་འཇུས་བྱས་རྒྱལ་པོའི་དེ་མར་ཐག་གཡུག་འདུག་ཨ། རྒྱལ་པོའི་པང་ཁ་འཛེགས་འདུག་ཨ། རྒྱལ་པོ་ཞེ་པོ་ཧང་སངས་ཡིན་ཟེར་ར། ཁོ་རྦད་དེ་ཚོན་ཁྲ་མི་འདྲ་རུ་ཞུ་ཡིན་དུས་ཙམ་པ། ཨ་ནི་བློན་པོ་དེ་ཚོ་སྐད་བཏང་བྱས་ད་དེ་ག་རེ་ལབ་དུས་ད་ཚང་མས་ཧ་གོ་གི་མ་རེད་ཟེར། ད་དེ་སུ་གང་ཅིག་ཧ་གོ་མི་འདུག་ལབ། རྒྱལ་པོས་གི་ད་ཡར་ཕྱིན་ཁོ་ཉེས་སྤྱོད་བཟང་པོ་ཁོ་མར་སྐད་བཏང་ཤོག་ཁོས་ཏན་ཏན་ཁོ་རིག་པ་རྣོ་ཡོད་ཙང་ཁོས་ཧ་གོ་ལབ་བྱས་མར་སྐད་བཏང་དུས་ཙམ་པ། ཉེས་སྤྱོད་བཟང་པོས་ཨ་ནི་རྒྱལ་པོའི་གི་པང་ཁ་ལ་ཡོད་དེ་མཐོང་བ་དེ་ཧང་སང་སང་བྱས། ད་རྒྱལ་པོ་རིན་པོ་ཆེ་ད་འདི་ཡིན་ན་མི་བསོད་ནམས་ཅན་དང་ད་ཅི་དེ་འདྲའི་མི་ཐོག་རག་གི་མ་རེད། དེ་རྒྱལ་པོ་དེ་ལ་ད་སྐད་དེ་ག་རེ་རེད་ལབ་དོ། རྒྱལ་པོ་རིན་པོ་ཆེ་ད་དེ་རྦད་དེ་ནོར་བུའི་རིགས་བྱས་རྣམ་རྒྱལ་དཀར་པོ་ལབ་དེ་རེད། ཨ་ནི་ག་རེ་ལབ་དེ་ག་རེ་བེད་སྤྱོད་ལབ་དོ། ད་དེ་གཅིག་ད་ཞིག་ག་ལོ་རེད། སུས་མཆོད་པ་ཡིན་ནའི་གཟུགས་པོ་རྦད་དེ་ཤ་ཤེད་རྒྱས་ཡ་དང་རྦད་དེ་བསོད་ནམས་ཆེན་པོ་ཆགས་ཡ་དང་རྦད་དེ་གཞོན་ཐོན་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཉེས་སྤྱོད་བཟང་པོས་ད་ཁོ་ཁ་ལོ་རེད། ཁོ་སྤྱོད་པ་ངན་པ་ཡོད་ཙང་ཨ་ནི་རྒྱལ་པོ་རིན་པོ་ཆེ་ཐུགས་སྲས་ང་བཙོན་ཁང་ནང་རྒྱུན་རིང་པོ་བསྡད་ཙང་ང་ལ་ཏིག་ཅིག་གནང་རོགས་བྱེད་ཀྱི་ར། དེ་ཙམ་རྒྱལ་པོས་ཡོད་མ་རེད་ཀྱ། འདི་མི་བསོད་ནམས་ཅན་མི་ཆོག་ཟེར་ཡ་ཡོད་མ་རེད། བྱས་ན་ངས་ཏིག་ཟེར་བ་ལ་ནི་རྒྱལ་པོ་ཏིག་ཟེར། དེ་ནས་ཨ་ནི་ཉེས་སྤྱོད་བཟང་པོས་མགོ་ནས་སྤྱོད་པ་ལོག་བྱས། རྒྱལ་པོ་རིན་པོ་ཆེ་ད་འདི་ཡིན་ན་ནོར་བུའི་བང་མཛོད་ནང་ཡར་བླུགས་པ་ཡིན་ན། རྦད་དེ་ནོར་བུ་འཕེལ་བྱས་ད་བང་མཛོད་ལུག་ལས་ཡོང་གི་རེད་ཟེར་ལབ་དུས་རྒྱལ་པོའི་བང་མཛོད་ནང་ཡར་བླུགས་བྱས། ད་མཐའ་མ་དེ་རྒྱལ་པོའི་བང་མཛོད་རྦད་དེ་དྲི་མས་རྒྱག་དགོས་དེ་རེད། ད་དེ་འདྲའི་འགྲོ་ང་ཚོ་ཆུང་ཆུང་སྐབས་སུ་མང་པོ་མཐོང་གི་རེད། ད་དེ་ནས་ལྷག་པ་ལགས་ཡིན་ན་སོ་སོ་སྒེར་ལ་ན་ད་ལྟ་ཁྱིམ་ཚང་ཡོད་དུས་ཙམ་པ་སྤུ་གུ་ཡོད་རེད། སྤུ་གུ་ཚོ་ལ་ཡང་ཅིག་དེ་སྔའི་སྲོལ་རྒྱུན་གྱི་སྒྲུང་བཤད་རྒྱུ་དེ་ཚོ་གི་ཤུགས་རྐྱེན་ཆེ་དོ། ཡང་ན་ཅིག་འགུལ་རིས་ལྟ་རྒྱུ་དེ་ཁོ་ཚོ་དེ་ཤ་ག་བྱེད་ཀྱི་འདུག་ག་འདྲ་ཡིན་ན། ད་འདི་དངོས་གནས་དྲི་བ་འདི་གལ་ཆེ་དྲགས། ང་རང་གི་འདི་འཐུས་ཤོར་ཆེ་དྲགས་ཡོད་འགྲོ། དངོས་གནས་རེད། ད་ཅིག་ཡ་ང་ཚོ་སྤྱིར་བཏང་ང་རང་ཡིན་པ་ཡིན་ན་ངས་ད་ཅི་གོང་དུ་ཞུས་ནས་ཕ་མའི་ངོས་ནས་ཨ་མ་ལགས་ཀྱིས་ད་ང་ལ་སྒྲུང་ཞེ་པོ་བཤད་ཀྱི་རེད། ད་ཡིན་ནའི་དེང་སང་སྤུ་གུ་ཚོ་གིས་སྒྲུང་ཉན་འདོད་ཞེ་པོ་བྱེད་ཀྱི་འདུག་དངོས་གནས་ངའི་སྤུ་གུ་དེ་ཚོ་མ་ཉན་ཉན་ལ་སྒྲུང་བཤད་པ་ལ་ནི་སྐྱིད་ཐག་ཆོད་འདུག་ད་ཡིན་ནའི་གཅིག་གི་མི་འདི་མཚམས་མཚམས་སོ་སོའི་གི་ལྷོད་ཡངས་རེད། གཅིག་བྱས་ཁ་པར་གི་མགོ་སྐོར་བཏང་བྱས་ནས་ཡ་སྤུ་གུར་སྒྲུང་བཤད་དངོས་གནས་འཐུས་ཤོར་འགྲོ་གི་འདུག་ང་རང་ཡིན་པ་ཡིན་ན་ད་དེ་རིང་འདི་འདྲའི་ཅིག་བཤད་ཡོང་དུས་ཙམ་པ་ཨོ་འདི་དངོས་གནས་གལ་ཆེན་པོ་རེད་བསམ་ཡས་ཤིག་དང་ཚོར་སྣང་དཔེ་ཤུགས་ཆེན་པོ་ཡོང་གི་འདུག་ཨ་ནི་སྤུ་གུ་ཚོར་སྒྲུང་བཤད་པ་ཡིན་ན་ཁྱད་པར་ཅང་མི་འདུག་ཅིག་ཡ་སྒྲུང་ག་རེ་བཤད་ནའི་ཁོ་ཚོ་ཉན་གི་འདུག་ར། ལྷག་པར་དུ་ད་སྒྲུང་འདི་ཚོའི་ནང་ལོགས་ལ་ཡ་སོ་སོ་བཅུག་པ་ཡིན་ན་ཨ་ནི་སྤུ་གུ་འདི་ཚོ་དཔེ་དགའ་མོས་ཆེན་པོ་བྱེད། ད་དཔེ་ཆ་བཞག་ན་ད་ང་ཚོ་སྒྲུང་ཅིག་བཤད་གི་ཡོད་ན་ཨ་ནི་འདིའི་དཀྱིལ་མ་དེ་བ་མཚམས་མཚམས་ཧོབ་ཧོབ་ལབ་དུས་ངའི་སྤུ་གུ་འགྲོ་ཡིན། ངའི་སྤུ་གུ་ལྷ་མོ་དོན་གྲུབ་འགྲོ་ཡིན། ད་སྤུ་གུ་འདི་མིང་ལྷ་མོ་དོན་གྲུབ་ར། ཨ་ནི་ལྷ་མོ་དོན་གྲུབ་སླེབས་རེད་ལབ་འགྲོ་འདྲ་བཅུག་ར། ཨ་ནི་ཁོ་སྒྲུང་དེ་རང་འཇགས་བྱས་ར། ཨ་ཁོ་སླེབས་རེད་ལབ་འགྲོ་དེ་འདྲ་དང་། ཡང་མཚམས་མཚམས་ངའི་བུ་མོ་བློ་གྲོས་བཟང་པོ་སླེབས་རེད་ལབ་འགྲོ་འདྲ། སྒྲུང་ནང་ལོགས་དེ་བ་ཡ་ཁོ་ཚོ་ལས་ཏིས་ཤིག་དེའི་ནང་ལོགས་མི་སྣ་དོན་གཅོད་དེ་འདྲ་ཏིས་ཏིས་སྤྲད་ར། ཨ་ནི་ཁོ་ཚོ་ད་ལྟ་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་དཔེ་དོ་སྣང་ཆེན་པོ་ཅིག་ཉན་གི་འདུག་སྒྲུང་། ད་ཡང་སྤུ་གུ་དེ་ལོ་ཚད་ཨོ་ཆེན་པོ་ཆགས། ད་ལོ་8-9་དེ་བ་སླེབས་ཚར་ན་ཡང་དེ་བཅུག་ན་ཞེ་དྲག་དོ་སྣང་ཡོང་མ་ར། ད་དེ་སྒྲུང་སྤུན་ཟླ་རང་སྤྱིར་བཏང་ད་སྤུ་གུ་ལོ་4-5་དེ་བ་ལ་སྒྲུང་བཤད་དགོས་ཡིན་ན་ཕ་མ་ཚོས་སྒྲུང་བཤད་པ་ཡིན་ན་ཨ་ནི་ཅིག་སྒྲུང་ཨེ་འདྲ་འདྲ་འདྲ་བཤད་ན་ཨ་ནི་སྤུ་གུ་དཔེ་དོ་སྣང་ཆེན་པོ་སྤྲད་ཀྱི་འདུག་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲའི་གི་སྒྲུང་བཤད་ཀྱི་དུས་ཚོད་སྤྲད་པ་ཡིན་ན་སྤུ་གུ་དེ་ཚོ་དངོས་གནས་རིག་པ་འཕེལ་ཡས་ལ་ཡ་དཔེ་ཕན་ཐོགས་ས་རེད་ལ། ཨ་ནི་དྲན་རྒྱུ་འབེལ་པོ་དཔེ་ཆགས་ས་རེད་བསམ་གྱི་འདུག་སྤུ་གུ་ཡོད་རང་སྒྲུང་དེ་ཚོ་ཆུང་ཆུང་ག་དུས་ནས་དེ་འདྲའི་བཤད་ཡས་ཡོད་མིན་ན། ད་ང་རང་ཡིན་ནའི་འདིའི་སྒང་ལ་ཡ་ད་ཅིག་ཤུགས་རྒྱག་དགོས་བསམ་གྱི་འདུག་ད་རྟག་པར་བསམ་ཡས་ད་བསམ་གྱི་འདུག་ཤུགས་འགྲོ་རྒྱག་དགོས་བསམ་ཅིག་བཤད་ཡ་ཅིག་ཡིན་ནའི་ཏིས་དེ་ཁ་པར་དེ་རེད་ཤག་ལྟས་ངན་དགོས། ལགས་རེད། ད་ཆོས་སྐྱིད་ལགས་ཁྱེད་རང་ལ་ད་ག་ལོ་རེད། ད་ཆུང་དུས་ཀྱི་ཕ་མ་ཚོས་སྒྲུང་བཤད་པ་དེ་ཚོ་གི་ཤུགས་རྐྱེན་ག་ཚོད་ཡོང་གི་འདུག་ཡང་ན་ད་ལྟ་ཅིག་པེ་པ་པིག་དེ་གི་འགུལ་རིས་དེ་སྤྱི་ཚོགས་ནང་མར་འགྲེམས་སྤེལ་གནང་ཚར་ཡོད་དུས་ཙམ་པ། དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རྣམ་པ་ཚོས་དོ་སྣང་རོ་བྱུང་ཡོད་ན། སྤུ་གུ་ཚོས་དགའ་མོས་ག་འདྲ་ཡོང་གི་འདུག་དེ་འདྲའི་སྒང་དོ་སྣང་གནང་ཡ་བྱུང་ཡོད་ན། དེ་འདྲ་དོ་སྣང་ཏིས་བྱུང་སོང་ར། ད་ལྟ་པེ་པ་པིག་དེ་མར་བཏོན་ནས་ཨ་ནི་ངེད་ཀྱི་ངོ་ཤེས་པ་ད་སྔོན་མ་སློབ་གྲྭའི་རྒན་ལགས་དེ་འདྲས་ཀྱི་ཁ་ཤས་ཅིག་གིས་རྒན་ལགས་ད་ལྟ་མུ་མཐུད་ནས་སློབ་གྲྭའི་ནང་ལོགས་དགེ་རྒན་བྱེད་བསྡད་ཀྱི་ཡོད་འདྲས་བྱས། ཨ་ནི་འདྲས་ཁོང་ཚོ་པར་རྒྱབ་བྱས་ཚུར་བཏང་གི་འདུག་ཨ་ནི་ཁོང་ཚོ་སྤུ་གུ་དེ་ཚོ་ལྟ་བསྡད་ཤག་ལབ་འདྲ་བོ་དང་། ཨ་ནི་འདྲས་ཚོགས་ཁང་དེ་འདྲས་ནང་ལོགས་ལ་སྟོན་བསྡད་ཀྱི་ཡོད་འདྲས་ཚུར་བཏང་གི་འདུག་ཨ་འདྲས་བཏང་དུས་ཨ་ནི་དེ་སེམས་པ་ནང་ལོགས་ཨ་ལས་སྙིང་རྗེ་སྤུ་གུ་དེ་ཚོ་ལྟ་གི་འདུག་བསམ་ཡ་རེད། ཨ་ནི་སྐད་ངས་རྒན་ལགས་ཁོང་ཚོ་ལ་ཕར་བཀའ་འདྲི་ཞུ་ཡ་བྱུང་སོང་ར། རྒན་ལགས་ཨ་ནི་ང་ཚོའི་སྐད་དེ་གས་ཁོང་ཚོ་གི་སྤུ་གུ་དེ་ཚོ་ལྟ་དུས་ཙམ་ལ་མགོ་ཚོས་ཀྱི་ཡོད་ན་ཟེར་དེ་འདྲས་ངས་རྒན་ལགས་སྐད་ཆ་དྲིས་ཡིན་ར། ཨ་ནི་རྒན་ལགས་ཀྱིས་འོང་དེ་ཡག་པོ་མགོ་ཚོས་ཀྱི་འདུག་སྐད་ཡག་པོ་བླུགས་ཤག་དེ་འདྲས་འོ་འདྲས་བྱས་ནས་རྒན་ལགས་ཀྱིས། ལགས་རེད། ལགས་རེད། དེ་ནས་ད་མཐའ་མ་གི་དྲི་བ་འགྲོ་ཡིན། ད་ཅིག་དེ་སྔ་དུས་ཅིག་ག་ལོ་རེད། རྒྱ་གར་ནང་ཏོག་དབྱིབས་ནད་དུག་གི་དཀའ་ངལ་བྱུང་། མི་ཚང་མ་ནང་བསྡད་པའི་སྐབས་དེ་ལ་གནས་ཚུལ་ཅིག་ང་ཚོ་གི་ད་གསར་འགྱུར་ནང་དོ་སྣང་བྱུང་ཡ་ཅིག་ག་རེ་བྱུང་སོང་ལབ་ན། ད་སྤུ་གུ་ཕྱི་ལོགས་དང་འབྲེལ་འདྲིས་མེད། སྤུ་གུ་གི་ད་ཅིག་འགུལ་རིས་དང་གློག་བརྙན་གང་ཚ་ཅིག་ཁ་པར་ནང་ལྟ་བྱེད་དུས་ཙམ་པ། ཨ་ནི་ད་ཡ་མཚན་པོ་ལབ་ནའི་རེད། ཡང་ན་ཅིག་ དངངས་སྐྲག་ཆེན་པོ་བྱེད་ཡ་གཅིག་དེ། ད་ཅིག་སྤུ་གུ་གཅིག་གིས་ད་ལྟ་ད་ང་ཚོ་གི་གསར་འགྱུར་བཀོད་པའི་སྐབས་དེ་སྤུ་གུ་གཅིག་གིས་ཀོ་རི་ཡ་གི་གློག་བརྙན་དེ་རྐྱང་རྐྱང་ལྟ་བྱས་སྤུ་གུ་དེའི་རྒྱུད་ལ་ཕ་མ་ལ་ཚུར་ཀོ་རི་ཡ་གི་སྐད་ནང་སྐད་བཤད་ཡ་དེ་འདྲ། ད་ཁོ་ལབ་བྱེད་མཁན་ཡོད་མ་རེད། ད་འདི་ག་ཚོད་ཤུགས་རྐྱེན་ཡོད་དུས་ཙམ་པ། ད་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གི་གློག་བརྙན་བོད་སྐད་ནང་བཟོ་ཡ་ཡིན་ནའི་རེད། ཡང་ན་ཅིག་གོས་རིས་དེ་ཚོ་བོད་སྐད་ནང་བཟོ་ཡ་དེ་གལ་ཆེན་པོ་དང་གནད་འགག་ག་འདྲ་རེད་གཟིགས་འདུག་ལྷག་པ་ལགས། ད་འདི་དངོས་གནས་ཁོ་རང་ཧང་སང་ཡ་གི་དྲི་བ་འདི་གལ་ཆེན་པོ་ག་རེ་བྱས་ནས་རེད་ཤག་ཞུས་པ་ཡིན་ན། དྲི་བ་ཁོ་རང་ལྗིད་ཁོག་ཆེན་པོ་ཡོད་མ་རེད་ཤག་སྤྱིར་བཏང་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ད་སློབ་སྟོན་པ་ཡིན་པ་ཡིན་ནའི་རེད། ཅིག་སྐད་ཡིག་ཐོག་ལ་ཡ་དོ་སྣང་གནང་དགོས་རེད་ཟེར་མཁན་ཡིན་པ་ཡིན་ནའི་རེད། ད་གང་ཟག་ང་རང་ཚོ་མི་སྣ་གལ་ཆེན་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་གི་སེམས་པའི་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བོད་སྐད་ཟེར་དེ་ཁག་པོ་ཞེ་པོ་ཡིན་པ་ཅིག་དང་། ཨ་ནི་བོད་སྐད་ཟེར་དེ་སྒྲ་གཞན་པ་ཅིག་མཉམ་པོ་གཏན་ནས་ཡར་རྒྱས་མ་བཏང་བ་ཡིན་ན་བཏང་ཐུབ་མེད་པའི་འཆར་སྣང་དེ་ཤུགས་ཆེན་པོ་ཞེ་དྲག་འདུག་ར། དེ་ཡིན་དུས་ཙམ་པ་ལ་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཁྱེད་རང་གསུངས་པའི་དཔེ་ནང་བཞིན་རེད། ཁོ་ཀོ་རི་ཡ་ལྟད་མོ་བལྟས་བསྡད་དུས་ཙམ་པ་ལ་ཁོ་ཀོ་རི་ཡ་སྐད་དེ་ཡག་པོ་དཔེ་ཤེས་པ་རེད་བ་ད་ར། དེ་ནང་བཞིན་གྱི་ང་ཚོ་བོད་པའི་གི་སྐད་དེ་ཅིག་སྦྱང་དུས་ཙམ་པ་དཔེ་ཆ་སྒྲ་འཇུག་ཅིག་བྱེད་ཀྱི་ཡོད་ནའི་རེད། གློག་བརྙན་བཟོ་གི་ཡོད་མིན་ནའི་ཨོ་ཁོ་ལ་ཡ་ཚིག་སླ་པོ་བེད་སྤྱོད་མ་བཏང་བ་ཡིན་ན་ཤེས་ཀྱི་མ་རེད་ལབ་ཡ་ཞིག་འདུག་དང་པོ་ནས་ཁོ་རང་ཐག་བཅད་བཞག་འདུག་ཡ། དེ་ཐག་བཅད་པ་དེའི་གི་སྐྱོན་བྱས་བྱས་ཨ་ནི་ང་ཚོ་བོད་པའི་བོད་ཡག་པོ་ཤེས་ཀྱི་མ་རེད་ད། ད་དཔེ་ཆ་བཞག་ན་ང་ཚོ་མི་རིགས་གློག་བརྙན་བཟོ་གི་ཡོད་པ་ཡིན་ན་མི་རིགས་གློག་བརྙན་བཟོ་དུས་ཙམ་པ་དང་པོ་ནས་ཁོ་རང་སྒྲ་ཚིག་སླ་པོ་དེ་འདྲའི་བེད་སྤྱོད་མ་བཏང་པ་ཡིན་ན་ཁོས་ཤེས་ཀྱི་མ་རེད་ད་ཟེར་ཡ་ཅིག་ཡོད་ར། དང་པོ་ནས་ཁོ་རང་བེད་སྤྱོད་བཏང་བཞག་ཡ་ཅིག་ཡོད། དེ་ནས་སྤུ་གུ་ལོ་གཉིས་གསུམ་བཞི་ལྔ་ནས་མི་རིགས་གློག་བརྙན་སྟོན་ཡ་ཡིན་པ་ཡིན་ན་ཁོ་དང་པོ་ནས་སྐད་ཁོ་རང་མགོ་ཚོས་ཀྱི་མ་རེད། དེ་ནས་ཁོས་སྐད་འདི་བལྟས་བྱས་བྱས་ཨ་ནི་ཁོ་སྐད་འདི་ཤེས་ཀྱི་ཡོད་རེད་བ་ར། དེ་ནང་བཞིན་ང་ཚོ་བོད་པའི་སྐད་ཚིག་ཕྱུག་པོ་ཡིན་ནའི་ག་རེ་ཡིན་ནའི་དེ་གས་ཚང་མ་གློག་བརྙན་ནང་བླུགས་བཞག་པ་ཡིན་ན་ཁོ་འདི་བལྟས་བྱས་ཁོ་མགོ་ཚོས་ཀྱི་རེད་བ་ར། འདི་ང་ཚོ་ལ་ལས་ཀ་བྱེད་མཁན་ཁོ་རང་ངོས་ནས་འཐུས་ཤོར་ཆེ་ཤོས་གཅིག་དེ་རེད་ཤག་ད་ང་ཚོ་ཡོད་སྐད་ད་ང་ཚོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ད་འཐུས་ཤོར་ཆེ་ཤོས་དེ་རེད་ཤག་ད་དེ་གཅིག་དངོས་གནས་ཁོ་རང་ཚད་དང་ལྡན་པ་ཞིག་བཟོས་བྱས་བྱས་བླུགས་བྱས་སྟོན་བཞག་པ་ཡིན་ན་སྤུ་གུ་ལ་སྟོན་བཞག་པ་ཡིན་ན་ད་ད་ལྟ་ཀོ་རི་ཡ་སྐད་ཤེས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཁོ་ལ་ཀོ་རི་ཡ་སྐད་སླབ་མཁན་ཁོ་རང་ཅི་ཡང་མེད་པ་ར། ཀོ་རི་ཡ་སྐད་ལབ་ན་ག་རེ་ཡིན་མིན་ཁོ་རང་ཁོས་ཧ་གོ་གི་མེད་པ། དེ་ནང་བཞིན་ང་ཚོ་བོད་པ་དེ་ཚོ་ད་ཕ་མ་དེ་ཚོའི་ནང་ལ་བོད་སྐད་རྒྱག་དགོས་རེད། བོད་སྐད་དེ་ག་རེ་ཡིན་པ་ད་སྤུ་གུས་མགོ་ཚོས་ཀྱི་ཡོད་རེད་བ་ད་ར། དེ་འདྲའི་མགོ་ཚོས་མཁན་གཅིག་ནང་ལོགས་ལ་ཡ་ཨ་ནི་ཚིག་ཆེ་ཆུང་མཐོ་དྲགས་ཤག་དམའ་དྲགས་ཤག་ཟེར་དེ་ང་ཚོས་ཀྱི་ཅིག་ཡང་ཅིག་བཀྱག་བསྡད་པ་ཡིན་ན་ཨ་ནི་བོད་སྐད་དེ་ནམ་ཡང་ཡར་རྒྱས་འགྲོ་ས་མ་རེད་ད། ང་ཚོ་བོད་ནང་ལོགས་ལ་ཞེ་པོ་བཤད་ཀྱི་ཡོད་རེད་ད། རྒྱ་མི་གི་སྐད་ཡིག་དོན་ཚན་གཅིག་དགོས་རེད། རྣམ་གྲངས་གཅིག་དགོས་རེད་ཤོད་ན་དངོས་གནས་རྒྱབ་གཉེར་དེ་ཚོས་ཀྱི་ཁྲག་ཁྲག་རྒྱག་གི་ཡོད་རེད་ད། བོད་སྐད་ད་དངོས་གནས་འཐུས་ཤོར་འགྲོ་ཡོད་རེད་ད། ཡང་མ་འགྲོ་བ་ག་ཡི་གོ་ཅིག་མ་རེད། བོད་ནང་ལོགས་ལ་རྒྱ་སྐད་རྒྱག་མཁན་སྤུ་གུ་ད་བརྒྱ་ཆ་60 70རྒྱ་སྐད་རྒྱག་མཁན་རྒྱག་གི་འདུག་ད་ར། ཡིན་མིན་ནས་ད་ཅིག་བོད་སྐད་རྒྱག་མཁན་དེ་ཚོ་ཅིག་སྤུས་དག་རྒྱག་གི་འདུག་ང་དོ་སྣང་ཆེ་ཤོས་སུད་སི་ལ་བྱུང་སོང་ར། སུད་སི་ལ་ཕ་མ་དེ་ཚོས་བོད་སྐད་རྒྱབ་དེ་འདྲ་བྱེད་དུས་སྤུ་གུ་སུད་སི་ནང་ལ་སྤུ་གུ་དེ་ཚོ་མང་པོ་ཅིག་བོད་སྐད་ཡག་པོ་ཤེས་ཀྱི་འདུག་ཡིན་ད་སྤྱིར་བཏང་ཅིག་ཁོ་རང་ཚོ་ཕ་མ་ཚོས་བསླབ་རྒྱུ་དང་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་མི་རིགས་ཀྱི་གློག་བརྙན་དེ་ད་ངས་སྐད་ཆ་ཞིག་འདྲེས་འགྲོ་འདུག་ར། མི་རིགས་ཀྱི་གློག་བརྙན་ཅིག་བཟོ་གི་ཡིན་པ་ཡིན་ན། བསྒྱུར་གྱི་ཡིན་པ་ཡིན་ན། སྐད་དེ་ཚོ་སྒྲ་སྒྱུར་བྱེད་ཀྱི་ཡིན་པ་ཡིན་ན་ཚད་དང་ལྡན་པ་ཞིག་བསྒྱུར་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་ཡོད་ང་ཚོ་སྐད་དེ་ཡང་ཅིག་མ་བརྒྱབ་བྱས་ཨོ་བོད་སྐད་འདི་བརྒྱབ་ཡིན་ན་ཁོང་ཚོ་ཤེས་ཀྱི་མ་རེད་ཅིག་ཤེས། སྤུ་གུ་ཆུང་ཆུང་ནས་ཁོ་རང་བོད་སྐད་ཀྱི་གློག་བརྙན་སྟོན་ཁོ་ཚིག་དེ་ཀླད་པ་ལ་བླུགས་ཐུབ་པ་བྱས་ཤག་ད་ཁོ་ཚིག་ཕྱུག་པོ་ཆགས་ས་རེད་བསམ་གྱི་འདུག་འདི་ང་ཚོའི་གི་སྤུ་གུ་ཀུན་ནོར་འཁྲུལ་མ་རེད་ཤག་སྤྱིར་བཏང་ང་ཚོ་གློག་བརྙན་བཟོ་མཁན་ཅིག་མིན་ན། སྒྲ་སྒྱུར་བྱེད་མཁན་ཅིག་མིན་ན། འདི་ཁོ་རང་གི་ནོར་འཁྲུལ་ཆེ་ཤོས་འདི་རེད་ཤག་ང་ཚོས་གི་ཡང་ཅིག་བཀྱག་ཡ་དེ། འདི་ཡང་ཅིག་བཀྱག་རྒྱུ་མི་འདུག་བསམ་གྱི་འདུག་ད་ངས་བྱས་ན། ཆོས་སྐྱིད་ལགས་འདི་ཐོག་ལ་བསམ་ཚུལ་ག་རེ་ཡོད་ན། ཨ་ལས། ད་ང་འདི་སྒང་ལ་ཅིག་འདི་ཤུགས་ཆེན་པོ་ཅིག་བསམ་བློ་འཁོར་སོང་ར། ཨ་ནི་ད་ང་ཚོ་ད་རྒྱལ་ཁབ་གཞན་པ་མང་པོ་ཡོད་ར། ད་རྒྱལ་ཁབ་གཞན་པ་མང་པོ་ཡོད་ར། ད་ར་དབྱིན་ཇི་སྤུ་གུ་ཕྱིན་པ་ཡིན་ན་ད་ར་ཁོ་དབྱིན་ཇི་སྐད་རྒྱག་གི་འདུག་མ་གཏོགས་ཀྱི་མི་འདི་སྐད་ཡིག་གཞན་པ་དེ་ན་འགྲིག་མི་འདུག་དབྱིན་ཇི་སྤུ་གུ་ཅིག་ཡིན་མི་འདི་དབྱིན་ཇི་སྐད་གཙང་མ་གཙང་རྐྱང་རྒྱག་གི་རེད་ཡ། ཨ་ནི་རྒྱ་མི་སྤུ་གུ་ཕྱིན་པ་ཡིན་ནའི་རེད། ལོ་བཞི་ནས་ལྔ་ད་དྲུག་ག་ཚོད་ཡིན་པ་ཡིན་ནའི་མི་འདི་ཁོ་རྒྱ་སྐད་གཙང་མ་གཙང་རྐྱང་ཅིག་རྒྱག་གི་རེད་མ་གཏོགས་འདིའི་ནང་ལོགས་ལ་སྐད་ཡིག་གཞན་པ་ཁོ་གི་འགྲིག་གི་ཡོད་མ་རེད་ཡ། མང་ཆེ་ག་ཅིག་ན་ཁོ་རང་ཚོ་གི་མི་འདི་འགུལ་རིས་གློག་བརྙན་ཆུང་ཆུང་ནས་སྤུ་གུ་དེ་ཚོར་མི་འདི་ཁོ་རང་ཚོ་སོ་སོའི་རྒྱལ་ཁབ་རང་གི་ད་འགུལ་རིས་དེ་སྟོན་གི་ཡོད་ར། ད་ཨ་ནི་ང་ཚོ་ད་ང་རང་ཚོ་བོད་རིགས་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ད་ར། དང་ཤོས་མི་འདི་ད་སྤུ་གུའི་ཕ་མ་མི་འདི་དགེ་རྒན་དང་པོ་ཕ་མ་ཡིན་ཟེར་དེ་ར། ཨ་ནི་ཕ་མ་གིས་མི་འདི་དང་ཤོས་ནས་ཆུང་ཆུང་ནས་བོད་སྐད་ཀྱི་འགུལ་རིས་དེ་འདྲ་སྟོན་བཞག་ཡོད་ན། ཨ་ནི་སྤུ་གུ་དེ་གི་ཀླད་པའི་ནང་ལ་རང་བཞིན་གྱིས་ད་བོད་སྐད་དེ་སླེབས་ཡོང་གི་ར། སླེབས་ཡོང་གི་ར། ཨ་ནི་ནས་སྤུ་གུ་མ་སྐད་ཚ་སི་འགྲོ་བྱས་ད་ལོ་གཅིག་གཉིས་ནས་མི་འདི་མང་ཆེ་ང་དོ་སྣང་ག་རེ་བྱུང་སོང་ལབ་ན། སྤུ་གུ་མི་འདི་ཕ་མ་སོ་སོ་ད་ཏིས་ཐང་ཆད་ད་ཏིས་ད་དཀའ་ལས་ཡོད་རེད། ད་ང་ར་ད་ད་ལྟ་སྤུ་གུའི་ཕ་མ་མེད་འདུག་ཡ་ལབ་ན་ད་ཡག་པོ་མི་འདུག་ཡ། ཨ་ནི་ག་རེ་སྟོན་བཞག་ལབ་ན་རྒྱ་གར་གྱི་འགུལ་རིས་དེ་འདྲ་འདུག་ད་ཨ་ནི་དབྱིན་ཇི་གི་འགུལ་རིས་དེ་འདྲ་སྟོན་བཞག་སྤུ་གུ་མགོ་འཁོར་ཡ་ཆེད་དུ་མགོ་འཁོར་ཡ་ཆེད་དུ་འདི་སྟོན་བཞག་དུས་ཙམ་ལ་སྤུ་གུ་རིག་པ་སྤྱང་པོ་ཡིན་དུས་ཙམ་ལ་ཡ་ཁོ་སྐད་དེ་འཇུ་ཆོག་ཆོག་འདུག་ད་ནང་ལ་བོད་སྐད་ཅིག་རྒྱག་གི་ཡོད་རེད། ཡང་ཕ་གི་དེ་ན་ལྟད་མོ་ལྟ་དུས་ཙམ་ལ་དབྱིན་ཇི་སྐད་དང་ཨ་ནི་རྒྱ་གར་སྐད་དེ་འདྲ་ལྟ་ཡོང་དུས་སྤུ་གུ་འཐོམ་བྱས་ཨ་ནི་སྐད་གཉིས་གསུམ་དེ་འདྲ་ཀླད་པའི་ནང་སླེབས་ར། ཨ་ནི་སྐད་དེ་མ་གཙང་མ་ཅིག་རྒྱག་ཐུབ་མི་འདུག་ངས་ག་རེ་བསམ་གི་ལབ་ན་སྤུ་གུ་མི་འདི་ད་ལོ་མ་སྐད་ཚ་ནས་ཕྱིན་ནས་ད་ལོ་ལྔ་ཙམ་བར་དུ་མི་འདི་ད་ག་ཚོད་ཡིན་པ་ཡིན་ནའི་ལས་ང་རང་ཚོ་ད་ལྟ་ད་ ཡར་རྒྱས་འགྲོ་བཞིན་པ་ར། ད་བོད་པའི་གི་ཨ་ནི་འགུལ་རིས་དེ་འདྲ་སླེབས་ཡོང་གི་ཡོད་འདུག་གཞས་ཡིན་པ་ཡིན་ནའི་ལས་ང་ཚོ་གཞས་དཔེ་སྙིང་རྗེ་མོ་དེ་འདྲ་འདུག་ར། ད་ལྟ་ང་ཚོ་ཤེས་རིག་ནས་བཟོས་བཞག་རྒྱུ་དེ་འདྲ་ད་དེ་འདྲ་གི་གཞས་དཔེ་སྙིང་རྗེ་མོ་དེ་འདྲ་འདུག་བྱིས་པའི་གཞས་དེ་འདྲ། དེ་འདྲས་མར་བཏོན་བཞག་པ་ཡིན་ན་ཁོ་གི་ཀླད་པའི་ནང་ལོགས་ལ་ཡ་ད་བོད་སྐད་ཀྱི་དེ་ག་ལབ་དགོས་རེད། གཞས་དེ་ཚོ་སླེབས་ཡོང་གི་ར། རེད་རེད་རེད། ཨ་ནི་ཚིག་ཡིན་པ་ཡིན་ནའི་བོད་པའི་ཚིག་དེ་ཚོ་སླེབས་ཡོང་གི་ར། འོ་དེ་འདྲ་འདྲ་བོ་ཅིག་ངེད་ཀྱིས་ད་ཕ་མ་དེ་ཚོ་ལ་ད་འབོད་སྐུལ་འདྲ་བོ་བྱིན། ད་གང་ཐུབ་ཐུབ་ད་ཆུང་ཆུང་ནས་ཨ་ནི་བོད་སྐད་རང་སྟོན་ཐུབ་ན་བསམ་གི། ད་ཕྲུ་གུ་མགོ་འཁོར་ཡ་ཆེད་དུ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་མི་འདུག་ཨ་འདྲ་ཅིག་ད་བོད་སྐད་རང་སྒང་ལ་མར་ཏིས་སྟོན་ཐུབ་ན་ཨ་ནི་ང་རང་ཚོའི་བོད་པའི་སྐད་ཡིག་དེ་ད་མི་ཉམས་རྒྱུན་འཛིན་ཐུབ་ཀྱི་རེད་བསམ་གི་འདུག་ལགས་རེད། ད་ད་རེས་འདི་ལས་རིམ་འདིའི་ཐོག་ལ་ལྷག་པ་ལགས་ཡིན་ནའི་རེད། ཆོས་སྐྱིད་ལགས་གཉིས་ཆ་གིས་ད་ཅིག་བཀའ་མོལ་ལྷུག་པོ་གསུངས། ད་དེ་གི་ཅིག་འགུལ་རིས་ཀྱི་སྒྲ་སྒྱུར་དེ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་ཞིབ་ཕྲའི་གནས་ཚུལ་གསུངས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་གཅིག་ཞུ་ཆོག་ཅིག་དངོས་གནས་ཁོ་རང་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་དེ་གལ་ཆེན་པོ་འདྲ་བོ་མཐོང་སོང་ར། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ག་ཅིག་གལ་ཆེན་པོ་མཐོང་སོང་ན་མིན་ན་ང་ཚོ་ད་དཔེ་ཆ་ན་ཨ་རི་གི་རོགས་དངུལ་དེ་གའི་ཆེད་བྱས་ཅན་ད་དཔེ་ཆ་བཞག་ན་ང་ཚོ་བོད་ཀྱི་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོ་བོད་པའི་གི་གནད་དོན་འགྲོ་བསྡད་ཀྱི་རླུང་འཕྲིན་གཉིས་སྒོ་བརྒྱབ་ར། ད་སྒོ་བརྒྱབ་རེད་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་དངོས་གནས་གཞོན་སྐྱེས་གསུམ་གྱི་ཐུགས་འགན་བཞེས་བྱས་ཅན་དངོས་གནས་བོད་ཀྱི་རླུང་འཕྲིན་ཟེར་ཅིག་བཙུགས་བྱས་ཅན་འདི་འདྲའི་གི་ཨ་ནི་ཕྱག་ལས་གནང་ཡས་དང་འདི་འདྲའི་སྒང་ལ་ཡང་དངོས་གནས་ཧང་སང་ཡས་ཀྱི་ད་ཅིག་ཡག་པོ་དང་ལྷག་པར་དུ་ཅིག་ཡ་དངོས་གནས་ཁོ་རང་ཨ་རི་ལ་ཕར་ད་ཅིག་དངོས་གནས་ཁོ་རང་ཁ་གཏད་བཅག་ཐུབ་རྒྱུ་སུ་འགྲོ་ཤི་ཏོ། དེ་ང་དཔེ་ཚོར་སྣང་ཆེན་པོ་བྱུང་སོང་ར། ཨ་ནི་ང་རང་ཚོ་བོད་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཅིག་ཡ་བཟང་བའི་ཆ་ལ་ཡ་ལས་ཀ་བྱེད་དུས་ཙམ་པ་དངོས་གནས་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་ཟེར་ཡ་ཅོ་ར། ཨ་ནི་འདི་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་མཁོ་སྤྲོད་བྱེད་ཐུབ་ཀྱི་རེད། གཞོན་སྐྱེས་ལ་ཡ་ལམ་སྟོན་བྱེད་ཐུབ་ཀྱི་རེད། ཅིག་གསར་འགྱུར་གཅིག་པོ་མ་རེད་ར། ད་དེ་ཚོ་ཐོག་ནས་ཡང་ཅིག་ཡོད་ར། སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་ལ་ཡ་ནུས་པ་ཤུགས་ཆེན་པོ་ཞེ་པོ་ཞིག་སྟོན་གྱི་འདུག་དེ་འདྲ་ཨ་ནི་ཁྱེད་རང་ཚོ་གསུམ་ཚང་མ་ལ་ཡ་ད་ང་རང་ཚོ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒྱ་ཆེའི་མི་མང་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་རིང་བོད་ཀྱི་རླུང་འཕྲིན་འདི་ལ་ཡ་རྒྱབ་སྐྱོར་ཧང་སང་ཡག་ཤུགས་ཆེན་པོ་ཞིག་གནང་རོགས་གྱིས་ཞེས་ད་རེ་སྐུལ་ཞུ་ཡ་ཡིན། ལགས་རེད། དེ་ནས་ད་རིང་ང་ཚོའི་གི་པོཌ་ཀ་སི་ཀྱི་ལས་རིམ་དེ་འདུག་སེ་མཇུག་སྒྲིལ་བ་ཡིན། ལྷན་རྒྱས་ཚོས་ཏན་ཏན་ང་ཚོའི་གི་པོཌ་ཀ་སི་ཀྱི་ལས་རིམ་དེ་ཐུགས་མཉེས་པོ་བྱུང་བའི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་རིང་གི་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་གྱི་ཁྲོད་ལ་ཨ་ནི་ཕྲུ་གུའི་ཕ་མ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་གྱི་ལོ་ཆུང་བྱིས་པ་ཚོས་ཀྱི་ཡང་སྙིང་གི་ད་ལྟ་བོད་སྐད་ནང་བསྒྱུར་བཞག་པའི་གི་པེ་པ་པིག་དེ་ག་ནས་གཟིགས་ཐུབ་ཀྱི་ཡོད་མེད་སྐོར་ལ་ང་ཚོས་དེ་བརྙན་གྱི་འོག་ལ་དྲ་ཐག་དང་ད་ག་ནང་བཞིན་གྱི་ཡུ་ཊུབ་ཀྱི་ཁ་བྱང་དེ་ག་འདུག་སེ་བཞག་གི་ཡིན། ལྷན་རྒྱས་ཚོས་འདི་བརྒྱུད་ནས་གཟིགས་ཐུབ་ཀྱི་འདུག་ཨ་ནི་ཐེངས་འདིའི་ང་ཚོའི་གི་པོཌ་ཀ་སི་ཀྱི་ལས་རིམ་འདི་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚོས་ང་ཚོའི་གི་ལས་རིམ་ཐོག་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་འགན་ལེན་མེད། ཁོང་རྒྱལ་མོ་ཤིང་ཤིང་། ཁྱོད་མིང་ལ་བཀྲ་ཤིས། ཁོང་མིང་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་ཕུག་ལ་འཐོར་ཏེ། གངས་རི་ཁ་བ་ཤོད་དེ་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་སྟེ་ཁོག་སྟེ། ཕ་སྐད་བུ་བཟོ་རུ་ན་ཁོག་སྟེ་སྡུག་སྟེ། ངའི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་སྟེ། མཐའ་ལ་མ་ཁྱོང་དང་ཆ་ལ་མ་ཡོང་། ཞི་བ་རེ་བའོ། བདེ་བ་དགེ་བའོ། དོན་ངོ་མའི་ཡར་རྒྱས་དེ་ཟ་རོ་རྒྱ་དེ་དབྱེ་བའོ། ངའི་སྙིང་ཚེ་ཁ་གྲིབ་སོ་ཡི་ནག་ཚེ་ཁ་དེ་འུ།